ཐབས་གཅིག་ཏུ་དེ་ནི་འདིའི་གསུང་བཤད་དེ་རེད། ཕ་གིའི་གསུང་བཤད་རེད་ཟེར་ཐུགས་ཚོད་པས་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ། སོ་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 གོ་བ་ཅིག་ལེན་ཐུབ་ན་ཨ་ནི་ད་ག་འགྲིག་གི་རེད་པ་ད། རེད་པ། འདུག་སེ་རེད་ཤག་ད་ཆོ་ག་ཟེར་ལབ་པ་འདུག་ཙང་ང་རང་ཚོ་དེ་ནི་འདུལ་བའི་ལས་བྱས་མང་ཆེ་བ་ཆོ་ག་ཆགས་ཡོད་རེད། གསོ་སྦྱོང་ཚོགས་ཡ་དེ་གཞི་གསུམ་དེ་ཆོ་ག་རེད། ཨ་ནི་ཞབས་བརྟན་བྱས་ཡོད་པ་སྒྲོལ་ཆོག་དང་གཅིག་མ་ཟད་དེ་ཆོ་ག་ཟེར་གི་འདུག་ག་དེ། སྦྱོར་དངོས་མཇུག་གསུམ་བྱས་བྱས་ཁོ་ལས་ཅིག་དགོས་ཀྱི་ཡོད་རེད་པ། འདུག་སེ་རེད་ཤག་བྱས་ཙང་དེ་ཚོ་ལས་གོ་རྒྱུ་མེད་འགྲོ་བསམ་བསམ་འདུག་ཁོ་ལྷན་ཅིག་ཟེར་དེ་བས་རང་དེ་སྟབས་བདེ་དྲགས་མེད་འགྲོ་བསམ་བསམ་འདུག་ག་ཐབས་ཅིག་ཟེར་དེ་ཁོ་མཉམ་དུ་ལྷན་ཅིག་ཏུ་བསྡད་པའི་དོན་དག་རེད་ཟེར་དེ། ག་རེ་ཡིན་ན་མིན་ན་མི་ཤེས་རེད་པ། ད་གཙོ་བོ་འཁོར་དེ་དག་ཐམས་ཅད་ཟེར་དགོས་རེད་པ། དེ་ནི་སྤྱོད་ལམ་མཐུན་པ་ཤ་སྟག་སོང་ཙང་ཨ་ནི་ཐབས་ཅིག་ཟེར་བྱས་ཙང་ད་འོ་དེ་གོ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། སྤྱོད་ལམ་མཐུན་པ་ཤ་སྟག་རེད་ཟེར་བྱས། ད་འཁོར་དེ་ལ་ག་ཚོད་ཡོད་རེད། ཚུར་བསྡུས་ན། གཉིས་གཉིས་གཉིས་བཤད་ཆོག་གི་འདུག་ག་སོ་སྐྱེ་དང་རབ་བྱུང་གི་ཆ་གཉིས་ཡོད་རེད། ད་དེ་གཅིག་བཤད་ན་འགྲེལ་པའི་ནང་དོན་ང་ཚོ་འདི་ཤེས་རབ་སྙིང་པོ་དེའི་གཤམ་དུ་བ་སླེབས་ཡོང་གི་རེད། རེད་པ། གདུལ་བྱ་ངོས་བཟུང་ཡ་ཁ་ཐུག་ཐུག་བ་ལ། ཨ་ནི། འཕགས་པ་དང་སོ་སྐྱེ་གཉིས་ཡོད་པ། ཡང་ན། ལམ་དུ་ཞུགས་པ་དང་མ་ཞུགས་པ་གཉིས་ཡོད་པ། ཡང་ན་ཁྱིམ་པ་དང་རབ་བྱུང་གཉིས་ཡོད་པ། འོ་དོ་བྱས་ཏེ་གོ་སྟངས་མང་པོ་གོ་ཡ་འདུག་ག་འདི་གདུལ་བྱ་རབ་དེ་ལ་ཡོད་རེད་པ། ད་ཉན་པའི་འཁོར་དེ་དག་ཟེར་ལབ་དུས་ཙམ་ལ་ཉན་མཁན་རེད་པ། འདུག་སེ་རེད་ཤག་སྤྱོད་ལམ་མཐུན་པ་ཟེར་ཞིག་འདུག་ག་སྤྱོད་ལམ་ཟེར་དེ་ང་རང་ཚོ་ད་ག་རེ་ཟེར་དགོས་རེད་གོ། སྤྱོད་པ་མཐུན་པ་ཟེར་དེ་ཁོ་སྤྱོད་ལམ་ཅིག་ཚུལ་མཐུན་རབ་བྱས་བྱས་ཉམ་ཆུང་བྱས་ཡིན་མདོག་ཁ་པོ་དེ་ཙམ་གོ་རྒྱུ་ཡིན་གྱི་མ་རེད། སྤྱོད་ལམ་མཐུན་པ་དེ་རེད་པ། སྤྱོད་པ་མཐུན་པ་ཟེར་དེ་སྤྱོད་ལམ་འདུག་སེ་མཐུན་པ་ཙམ་ཡིན་གྱི་མ་རེད། ལྟ་སྤྱོད་མཐུན་པ་ལ་བཞག་དགོས་ཀྱི་ཡོད་ཀྱི་རེད་པ། སྤྱོད་ལམ་རེད་པ། ཐབས་གཅིག་ཏུ་བཞུགས་ཟེར་དེ། གཙོ་བོ་ག་བ་གོ་ར་ཟེར་ན་དེ་ནི་སྤྱོད་པ་མཐུན་པ་རེད་པ། དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། དེ་སྤྱོད་པ་ཟེར་དེ་ད་ལྟ་སྤྱོད་གཉིས། ལྟ་བ་དང་སྤྱོད་པ་གཉིས་གོ་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་དངོས་སུ་ཤེས་རབ་སྙིང་པོ་གསུངས་ཡོང་དུས་ཙམ་ལ་ལྟ་སྤྱོད་མཐུན་པ་ལ་གསུངས་རེད། ལྟ་སྤྱོད་མི་མཐུན་པ་ཡོད་མ། ད་ལྟ་སྤྱོད་མཐུན་པ་ག་རེ་ཡོད་རེད་ཟེར་གྱི་འདུག་ན། སྤྱོད་པ། ཕྱོགས་གཅིག་ནས་སྐྱབས་འགྲོ། རེད་པ། ནང་པ་སངས་རྒྱས་པ་དངོས་གནས་ཡིན་བསྡད་མཁན། སྐྱབས་འགྲོ་ཡོད་བསྡད་མཁན། རེད་པ། མཆོག་གསུམ་ལ་དད་པ་ཡིད་ཆེས་ཡོད་བསྡད་མཁན། དེའི་རྗེས་སུ་འབྲང་ཐུབ་མཁན་དེ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་དེ་ལས་ཀྱང་ཟབ་པ་རབ་བྱས་ན་ཨ་ནི་ང་རང་ཚོའི་དེ་འདུག་ག་དེ་ནས་ག་རེ་ཟེར་དགོས་རེད། ད་འཚེ་བ་མེད་པའི་དོན་ཚོགས་དགོས་ཀྱི་ཡོད་རེད། སྤྱོད་པ་འཚེ་བ་མེད་པ་རེད་པ། ཨ་ནི་ལྟ་བ་རྟེན་འབྱུང་གི་ལྟ་བ་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད། ད་ད་ལྟའི་འདི་ནས་བཤད་ཡག་གི་ང་རང་ཚོ་མཐུན་པ་ཟེར་དེ་ཁོ་གཙོ་བོ་གཙོ་བོ་ལྟ་སྤྱོད་མཐུན་པ་ལ་གོ་དགོས་ཀྱི་རེད་བསམ་བསམ་རབ་ཞིག་འདུག་ད་ལྟ་བ་ཟེར་དེ་ང་རང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཞིག་ཡོད་པ། གཙོ་བོ་དེའི་མཚམས་ལ་གནས་དགོས་ཀྱི་ཡོད་རེད། རྒྱས་བཏབ་པ་བཞི་ཡོད་པ། ནང་པའི་གྲུབ་མཐའ་སྨྲ་བ་ཡིན་མ་ཡིན་ཚད་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་ལ་ཕར་གོ་དགོས་ཀྱི་ཡོད་པ། ལྟ་བ་བོ་དེ་འདྲ་ཅིག་གི་མཚམས་ལ་གནས་དགོས་ཀྱི་ཡོད་རེད། དེ་ནས་སྤྱོད་པ་ནི་ང་རང་ཚོ་ལས་འབྲས་ཁས་བླངས་པ། ཨ་ནི་སྐྱབས་འགྲོ་ཁས་བླངས་པ། རེད་པ། སྐྱབས་འགྲོ་ལས་འབྲས་གཉིས་རྨང་གཞི་བྱས་བསྡད་མཁན། སྤྱོད་པ་མཐུན་པ། དེ་འདྲའི་ཤ་སྟག་ཅིག་དགོས་ཀྱི་ཡོད་དེ་གདུལ་བྱ་དེ། མ་གཏོགས་ཅིག་གི་ཕྱི་རོལ་ཨ་ཡོད་མི་ཡོད། ཤེས་རབ་སྙིང་པོ་གསུངས་ཡོང་དུས་ཙམ་ལ་དེ་ཉན་མཁན་གྱི་ཁུངས་དེ་ཕྱི་རོལ་ཡོད་ཀྱི་མ་རེད་ད། དེ་དུས་ཐུབ་པ་ཧ་ལམ་ཧ་ལམ་ཤེས་རབ་སྙིང་པོ་དུས་ཚོད་ག་དུས་གསུངས་རེད། དེ་ནི་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཟླ་བ་གཅིག་གཉིས་ཐོག་གསུངས་མ་རེད་པས། ཨོ་དེ་གདན་ཞུ་བྱུང་དགོས་དེ་རེད་བ། མ་ཚང་ང་རང་ཚོ་ཡིག་ཆ་བྱས་ན་འཁོར་ལོ་རིམ་པ་གསུམ་ཅིག་ཅར་གསུངས་ཟེར་རེད་བ། གདན་ཞུ་བྱུང་དགོས་དེ་ག་དུས་གསུངས་རེད་ཟེར་ན། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་ནས། དྲུག་པ་ཚེས་4ཉིན་ཀ་གསུངས་ཡིན་པ་ཁ་སང་། རེད་བ། ད་ལོ། ས་ག་ཟླ་གི་ཚེས་པ་15ལ་སངས་རྒྱས་པ་རེད་ད། མངོན་པར་རྫོགས་སངས་རྒྱས། ཨ་ནི་ཁ་སང་དྲུག་པ་ཚེས་4ཉིན་ཀ་གདན་ཞུ་དགོས་གསུངས་རེད་བ་ད། གདན་ཞུ་ཆོས་འཁོར། ང་རང་ཚོ་འདི་ག་རེ་ཡིན་གོ། ད་ལྟ་དེ་རེད་བ། གདན་ཞུ་ཆོས་འཁོར་གསུང་ས་དེ་ག་ར། ཝཱ་ར་ཎ་སི་རེད་བ། ཨོ་ཝཱ་ར་ཎ་སི། དྲང་སྲོང་རི་དྭགས་ཀྱི་ནགས་ཚལ་དེ་གདན་ཞུ་ཆོས་འཁོར་གསུང་ཡོང་དུས་ཙང་ལ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་རེད་བ། དེ་དུས་ཙང་ལ། དངོས་གནས་དྲང་གནས་རེད་བྱས་ན་ཧ་ལམ་བཅོམ་ལྡན་འདས་ལ་ཁ་ཡ་བྱེད་མཁན་ཞིག་ཡོད་མ་རེད་ད། དངོས་འབྲེལ་དྲང་འབྲེལ་ཡོད་མ། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཡོད་མ། ངས་བསམ་བཏང་སྟངས་བྱོས་དེ་ཁྱེད་རང་ཚོ་བསམ་བཏང་ཤོག་གཅིག་བྱས་ན་དེ་ཤེས་ཀྱི་ཡོད་ཀྱི་རེད་ཁྱེད་ཚོ། བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུངས་ཡོང་དུས་ཙང་ལ། མིའི་དབང་དུ་བྱས་པ་དེ་འཛམ་བུ་གླིང་གི་མི་གང་ག་ཡོད་མ། རྒྱ་གར་གྱི་མི་ལྔ་རམ་ཞིག་མེད་པ་ཁོ་ལྔ་དེ་བཟང་པོ། ལྔ་མི་ཞིག་མི་འདུག་ག་ག་བྱས་པ་རེད་བ་དེ། དེ་གནད་འགག་ཤེས་དགོས་ཀྱི་ཡོད་རེད། རེད་བ། གཞི་ནས་རེད་བ་ད་བཅོམ་ལྡན་འདས། མངོན་པར་རྫོགས་པར་སངས་རྒྱས། མང་པོ་ཅིག་ཧ་གོ་གི་ཡོད་མ། རྒྱ་གར་སྤྱི་ཚོགས་ཐོག་ལ་ག་རེ་ཤུགས་རྐྱེན་ཡོད་རེད་ཟེར་ལབ་དུས་ཙང་ལ། མུ་སྟེགས་པའི་ལྟ་བ། ཤུགས་རྐྱེན་གང་ག་བ་དེ་ཤུགས་རྐྱེན་དེ་ཡོད་རེད། དད་ཞེན་གང་ག་བ་དེ་ཡོད་རེད། སློབ་སྦྱོང་བྱེད་ས་གང་ག་དེ་རེད། དེ་དུས་ཙང་ལ་ནང་པ་རེད་ཟེར་རོ། སངས་རྒྱས་པ་རེད་ཟེར་རོ། བཅོམ་ལྡན་འདས་སངས་རྒྱས་པ་རེད་ཟེར། ཁྱོན་ནས་རྣ་བར་འགྲོ་བསྡད་མཁན་ཞེ་པོ་ཡོད་མ། གོམ་པ་རིམ་པ་དང་པོ་སྤོ་ཡོང་དགོས་རེད། དེ་དུས་ཙང་ལ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ལ་ནང་ཆོས་ཀྱི་གོམ་པ་རིམ་པ་དང་པོ་གཞི་ནས་སྤོ་ཡོང་དགོས་རེད། གཞི་ནས་ཡོང་གི་ཡོད་པ་སོང་ཙང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་མ། ཡིད་སྨོན་བྱེད་མཁན་ཡོད་མ། ད་ཡི་གེ་ད་གི་སེམས་ཟེར་བཞིན་འདུག་ག་ཚོར་སྣང་ལས་ཡོད་མ། བཅོམ་ལྡན་འདས་ཀྱི་ལྟ་གྲུབ་ལ་ཡང་ཚོར་སྣང་ཁྱོན་ལས་ཡོད་མ། ཚོར་སྣང་རྒྱ་གར་སྤྱི་ཚོགས་ཐོག་ལ་ག་རེའི་ཚོར་སྣང་ཡོད་རེད་ཟེར་ལབ་དུས་ཙང་ལ་མུ་སྟེགས་པའི་ལྟ་བ། ད་ག་རང་ཤུགས་ཆེ་ཐག་ཆོད་ཡོད་རེད། ད་དབང་ཕྱུག་ཟེར་ཡ་རེད་པ་ཅིག་མང་པོ་ཅིག་ཡོད་རེད་པ། འོ་དེའི་ཤུགས་རྐྱེན་ཁོ་རེད། གང་ག་དེའི་སྒང་ལ་ཕར་ཁ་ཕྱོགས་རེད་མ་གཏོགས་བཅོམ་ལྡན་འདས་ལ་ད་ལྟ་འདིའི་ཚོར་སྣང་དེ་བྱུང་ཡོད་མ་རེད་པ། དེ་འདྲ་མིན་འགྲོ་བསམ་བསམ་འདུག་ག་དེ་དུས་མང་པོ་མེད་དེ་ཉིད་དེ། ད་ཡོད་པ་དེ་སྐབས་དང་དུས་ལ་བབ་བསྡད་མཁན་བཟོ་འདྲ་ཅིག་རེད། ཡང་ང་རང་ཚོ། དུས་ལ་བབ་པ། སྐབས་ལ་བབ་པ། ཏན་ཏན་རེད་དེ་ཡོད་རེད། ཆོས་ཚིགས་བཅད་གཅིག་གསུངས་ཡོང་དུས་ཙང་ལ་དེ་ནས་འཕགས་ལམ་རྒྱུད་ལ་སྐྱེས་འགྲོ་གི་འདུག་ག་ད་ཁོ་དུས་ལ་བབ་པའི་རྟགས་རེད་པ། རེད་པ། འོ་དེ་མིན་འགྲོ། དེ་ཁྱེད་ཚོ་གི་དེ་ངོས་འཛིན་ག་རེ་བྱེད་ཀྱི་ཡོད་ན། མིའི་དབང་དུ་བྱས་ན་དེ་ནི་འཁོར་ལྔ་སྡེ་བཟང་པོ་ཟེར་མི་ཞིག་མེད་ཟེར་ཡོད་པ། དེ་ཙང་ལ། ད་ཆོས་ཐོག་མར་གསུངས་ཡོང་དུས་ད་ང་རང་ཚོ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ལ། གཞན་མའི་ཅིག་འདོད་གཟུགས་ཀྱི་ལྷ་དེ་འདྲ་མང་པོ་ཅིག་ཡོད་རེད། ལྷ་ཁོང་ཚོ་ཧ་གོ་གི་རེད། རེད་པ། བཅོམ་ལྡན་འདས་ཆགས་བྲལ་ཡིན་པ། ཀུན་མཁྱེན་ཡིན་པ། ཁོང་ཚོ་ཧ་གོ་གི་རེད། གང་ལ་གང་འཚམ་ང་རང་ཚོ་དེ་ལ་ལ་ལ་ཟག་མེད་ཀྱི་མངོན་ཤེས་ཡོད་རེད། ལ་ལ་ཟག་བཅས་མངོན་ཤེས་ཡོད་རེད་པ། ད་མི་ཤེས་ད་རྩོད་པ་ཞེ་པོ་ཅིག་སླེབས་ཡོང་གི་རེད། ཟག་མེད་ཀྱི་མངོན་ཤེས་ཡོད་ན་ལམ་ཡོད་རེད་པ། ལམ་རྒྱུད་ལ་བརྟན་པར་བྱེད་པ་ལ་བསྟན་པ་གཅིག་ལ་འཇུག་དགོས་དུས་བསྟན་པ་ག་ཡི་གཞི་ནས་འགོ་ཚུགས་ཡོང་གི་ཡོད་མ་རེད་པས། གཞི་ནས་བསླབ་རྒྱུ་རེད་པ་ནི། ད་དེ་ཁྱད་མཚར་པོ་ཞེ་པོ་འདུག་དངོས་གནས་དྲང་གནས་ཡིན། བསམ་བློ་ཞེ་དྲག་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད། ད་ང་རང་ཚོ་དེ་ཚོ། དོགས་པ་ཞེ་དྲག་སྐྱེ་ཡ་འདུག་ག་ད་དེ་ཙམ་དུ་མ་ཟད་གདུལ་བྱ་དེ་ལ་མང་པོ་ཞིག་འདུག་ད་ད་ལྟའི་ང་ཚོ་སྐད་ཆ་དེ་ཝཱ་ར་ཎ་སི་ལ་ཡ། འཁོར་ལྔ་སྡེ་བཟང་པོ་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་པའི་སྐད་ཆ་ཞིག་རེད་པ། རྗེ་བཙུན་ཡིག་ཆ་ཟེར་ན་འཁོར་ལོ་རིམ་པ་གསུམ་ཅིག་ཅར་དུ་བསྐོར་རེད་པ། དེ་དང་དུས་མཉམ་དུ་བྱ་རྒོད་ཕུང་པོ་རི་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་གསུང་གི་ཡོད་རེད། ཤེར་ཕྱིན་གྱི་མདོ་གསུང་བའི་དུས་དེ་བཅོམ་ལྡན་འདས་མངོན་པར་རྫོགས་སངས་རྒྱས་ཚར་ནས་ག་དུས་གསུངས་སོང་བ་དཔེ་བྱས་ན། ཇ་བཟང་པོ་ཆགས་ཀྱི་ཡོད་རེད་ང་ཚོ། ང་ཚོ་ཡིག་ཆ་བྱས་ན་ཅིག་ཅར་དུ་ཡིན་པ། ཡིག་ཆ་མང་པོ་ཅིག་འཁོར་ལོ་རིམ་པ་གསུམ་རིམ་ཅན་དུ་རེད། མང་པོ་ཅིག་ད་སྐུ་ཚེའི་སྟོད་ལ་གསུངས་པ་འཁོར་ལོ་དང་པོ། བར་དུ་གསུངས་པ་འཁོར་ལོ་བར་པ། སྐུ་ཚེའི་ཐ་མ་ལ་གསུངས་པ་འཁོར་ལོ་ཐ་མ་བྱས་བྱས་དུས་ལ་ཕར་སྦྱར་འདུག་ག་ང་ཚོ་དུས་ད་སྟོན་པའི་སྐུ་ཚེ་ཚད་སྒོ་ནས་བཞག་གི་མ་རེད། འདུག་སེ་ཡོད་པ། དེ་ཡང་སྙིང་རྗེ་པོ་ཞེ་པོ་ཡོད། གཙོ་བོ་ག་རེ་ཟེར་ལབ་དུས་ཙམ་གདུལ་བྱའི་སྒོ་ནས་བཞག་གི་ཡིན། མ་རེད་པས། གདུལ་བྱའི་དབང་པོ་རིམ་པ་ལ་བསྟུན་ནས་དེ་ཡང་ཞེ་པོ་ཅིག་རེད་བཞག་དངོས་གནས་རེད་བཞག་ད་གདུལ་བྱའི་དབང་པོ་རིམ་པ་ལ་ལྟོས་ཡོང་དུས་ཙམ་ལ་དེ་ནས་འཁོར་ལོ་རིམ་པ་གསུམ་ད་ཟབ་རྒྱས་ཀྱི་ཁྱད་པར་དེ་སླེབས་པ་རེད་པ་ད། སླེབས་ཀྱི་ཡོད་རེད་དེ་འཁོར་ལོ་བར་པ་ཟབ་ཀྱི་རེད། ཐ་མ་ཟབ་ཀྱི་རེད། ད་ང་རང་ཚོ་འགྲོ་སྟངས་མང་པོ་ཅིག་ལ་འཁོར་ལོ་བར་པ་ཟབ་ཤོས་རེད་ཟེར་གྱི་ཡོད་རེད་པ། འདོད་ཕྱོགས་མང་པོ་ཅིག་གིས་བར་པ་ལས་ཐ་མ་ཟབ་པ་བརྩི་གི་ཡོད་རེད། ཨ་ནི་ག་རེ་ཟེར་གྱི་རེད་ད། གདུལ་བྱའི་རིམ་པའི་སྒོ་ནས་བཞག་གི་ཡོད་ན། འཁོར་ལོ་བར་པ་དང་ཐ་མ་དེ་ཡང་གདུལ་བྱའི་སྒོ་ནས་བཞག་དགོས་རེད་པ། གདུལ་བྱ་དབང་པོ་རྣོན་རྟུལ་སྒོ་ནས་བཞག་དགོས་རེད་པ། ཨ་ནི་བར་པའི་གདུལ་བྱ་དབང་པོ་རྣོ་གི་རེད། ཐ་མའི་གདུལ་བྱ་དབང་པོ་རྣོ་གི་རེད། སྔགས་ཀྱི་སྐོར་ནི་གཙོ་བོ་འཁོར་ལོ་ཐ་མའི་ནང་ནས་མཐོང་གི་ཡོད་རེད། སྔགས་ཀྱི་གདུལ་བྱ་དེ་ཨ་ནི་ང་རང་ཚོ་དབང་པོ་ཕར་ཕྱིན་ཐེག་པ་ནས་བཤད་པའི་གདུལ་བྱ་དབང་པོ་རྣོན་པོ་ལས་ཀྱང་ཆེས་རྣོ་བ་ཅིག་དགོས་ཀྱི་ཡོད་གསུངས་འདུག་ག་ཧ་ཅང་དབང་པོ་རྣོན་པོ་དགོས་ཀྱི་ཡོད་རེད། བསམ་བཏང་ས་མང་པོ་འདུག་ག་འོ་དེ་ག་རེ་སྒོ་ནས་བཞག་དགོས་འདུག་དུག་གཅིག་བྱས། ད་གདུལ་བྱ་ལ་ག་རེ་ཡོད་རེད་ཟེར་ན་ཉན་ཐོས་ཡོད་རེད། བྱ་རྒོད་ཕུང་པོ་རི་ལ་ཡ་ད་ཤེས་རབ་སྙིང་པོ་གསུངས་རེད་བ། གསུང་དུས་ཙམ་ལ་ཉན་ཐོས་ཡོད་རེད། ཕལ་ཆེན་རང་རྒྱལ་ཡོད་རེད། ལམ་དུ་མ་ཞུགས་པའི་གང་ཟག་ཡོད་རེད། སྐྱེས་པ་ཡོད་རེད། བུད་མེད་ཡོད་རེད། རབ་བྱུང་བ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ཡོད་རེད། ད་གསུང་ཁ་ཤས་ནང་ལ་བྱས་ན་ཤེས་རབ་སྙིང་པོ་ཆེས་ཆེར་འདུ་བྱས་ན་བྱང་ཆུབ་སེམས་དཔའ་ཡིན་པས་ཁྱབ། བྱང་ཆུབ་སེམས་དཔའི་ནང་ནས་ཚོགས་ལམ་ཡིན་པས་ཁྱབ་གསུངས་འདུག་ག་ག་འདྲ་བྱེད་ག་སྦྱོར་ལམ་པ་ཡོད་མ་རེད་པས། ད་འཕགས་པ་མེད་ཅིག་མ་ཟེར་དེ་རྟེན་འབྱུང་མངོན་རྟོགས་རྒྱན་གྱི་ཆེས་ཆེར་འདུ་བྱ་རྒྱུ་འཕགས་པ་མེད་ཟེར་གྱི་ཡོད་ཟེར་བ་ལབ་ཤོད་ཡོད་པ། མེད་ཟེར་ལབ་ཤོད་ཡོད་པ། ཆོས་རེད་ན་ཁྱེད་ཚོ། མེད་ཟེར་གྱི་ཡོད་པ། རྒྱུ་མཚན་ག་རེ་ཡིན་ན། མེད་པའི་རྒྱུ་མཚན། མངོན་རྟོགས་རྒྱན་གྱི་ཆེད་དུ་ཡོད་འདུ་བྱ་འཕགས་པ་མེད་དེ། མེད་ཟེར་ཚེ་དེ་ལ་སེམས་ཚོར་སྣང་བྱུང་འདུག་ག་ མེད་དེ་ཟེར་ལབ་འདུག་ཙང་དེ་ཚོར་སྣང་ག་རེ་བྱུང་ང་། རེད་བ། ད་དུང་བསམ་བཏང་དགོས་རེད། མངོན་རྟོགས་རྒྱན་དེ་ཟེར་གྱི་ཡོད་བ། མངོན་རྟོགས་རྒྱན་ཆེད་དུ་བྱས་གདུལ་བྱ་ནི་ད་གདུལ་བྱ་ཐེག་ཆེན་རིགས་ཅན་དབང་རྣོན་ཡིན་པས་ཁྱབ་ཟེར་གྱི་རེད་བ། དབང་རྣོན་ཡིན་པས་ཁྱབ། དེས་ན་ཚོགས་སྦྱོར་གང་རུང་ཡིན་པས་ཁྱབ་ཡོད་བ། ལམ་མ་ཞུགས་པ་ཡོད་མ། ཉན་རང་ཡོད་མ། ཐེག་ཆེན་པ། ཐེག་ཆེན་པའི་ནང་ནས་འཕགས་པ་ཡོད་མ། སོ་སྐྱེ་ཡིན་པས་ཁྱབ་ཟེར་གྱི་ཡོད་བ། འོ་དེ་ཁྱབ་པའི་རྒྱུ་མཚན་བསམ་གྱིས་བཏང་དགོས་རེད་བ། ཨ་ནི་ཤེས་རབ་སྙིང་པོ་ཆེད་དུ་བྱ་བའི་གདུལ་བྱ་ཡིན་ན་ཚོགས་ལམ་ཡིན་པས་ཁྱབ་ཟེར་བའི་ཅི་ན་འདུག་ག། མཁས་པ་ཁ་ཤས་གསུངས་ལ་ཐེག་ཆེན་ཚོགས་ལམ། ཚོགས་ལམ་པ་ཟེར་གྱི་རེད་བ་ད། ཐེག་ཆེན་སྦྱོར་ལམ་པ་ཡང་མེད་ཟེར་བྱས། ད་འཕགས་པ་དེ་གས་ཀྱང་ནས་མེད་ཟེར་གྱི་ཡོད་རེད་བ། ད་མེད་ག་རེ་བྱས་པ་རེད། ཨ་ན་ཤེས་རབ་སྙིང་པོ་བསྟན་དོན་སྣོད་དུ་རུང་གི་ཡོད་མ་རེད་པས། སྣོད་དུ་རུང་གི་མེད་ན་ཤེས་རབ་སྙིང་པོ་བརྗོད་དོན་ངོ་མ་དེ་ག་རེ་ཟེར་ན་རང་བཞིན་མེད་པ་དེ་རེད། ཐལ་འགྱུར་བའི་ལུགས་བཤད་ཚེ་ན་འཕགས་པ་ནི་རང་བཞིན་མེད་པ་རྟོགས་པས་ཁྱབ་རེད། དེ་སྣོད་རུང་ཚར་བ། སྣོད་ཆས་དེ་ན་བླུགས་ཚར་འདུག་ག། སྟོང་པ་རང་བཞིན་མེད་པ་དེ། སྣོད་ཆས་དེ་ན་བླུགས་ཚར་འདུག་ག། སྣོད་དུ་རུང་བ་རེད་བ། ད་ཉན་ཐོས་དེ་སྣོད་དུ་མ་རུང་བའི་རྒྱུ་མཚན་ག་རེ། ཆེད་དུ་བྱ་བའི་གདུལ་བྱ་མ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་ཚད་ག་རེ་བཤད་ཀྱི་ཡོད་ནམ་རྒྱུན། ཤེས་རབ་སྙིང་པོ་ལ་ཐོས་བསམ་བྱས་ནས་སྟོང་ཉིད་རྟོགས་བསྡད་མཁན་གྱི་ཉན་ཐོས་རང་རྒྱལ་ཡོད་མ་རེད་པས། ལམ་མ་ཞུགས་ཀྱི་གང་ཟག་ཡོད་མ་རེད་པས། འཕགས་པ་ཡོད་མ་རེད་པས། ཐེག་ཆེན་འཕགས་པ། འདུག་ཟེར་གྱི་ཡོད་ན། ཨ་ལས་ཆེད་དུ་བྱ་བའི་གདུལ་བྱའི་ཚད་དེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ག། དེ་ནམ་རྒྱུན་ག་འདྲ་བསམ་བཏང་གི་ཡོད་བ། སེམས་ཅན་ཡིན་ན་ཤེས་རབ་སྙིང་པོ་གདུལ་བྱ་ཡིན་པས་ཁྱབ་ཟེར་ལབ་ཆོག་གི་རེད་བ། ཨ་ནི། ད་དེ་རྙོག་དྲ་ཞེ་དྲག་ཡོད་བ། ང་རང་ཁྱེད་ཚོ་རྩོད་ཚར་ཡོད་ཀྱི་རེད། གཞི་གྲུབ་ན་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པས་ཁྱབ་ཟེར་གྱི་ཡོད་པས། དེ་རྟགས་གསལ་ཞེ་དྲག་བཏང་ཡ་ཡོད་བ། མ་ཁྱབ་ཟེར་ན་འགྲིག་གི་ཡོད་མ་རེད་ད། དེ་རྣམ་འགྲེལ་ནང་ཐོག་ཤོད་འགྲོ་གི་རེད། གཞི་གྲུབ་ན་ཁྱབ་ཟེར་ཡོད་བ། ཁྱབ་ཟེར་གྱི་རེད། རེད་བ། བརྗོད་བྱ་ཡིན་པས་ཁྱབ་ཟེར་གྱི་ཡོད་བ། དེ་རྣམ་འགྲེལ་གྱི་དེ་ང་རང་ཚོ་ག་རེའི་ཁ་ཐུག་ར། དགོས་སོགས་ཆོས་བཞི་ཁ་ཐུག་སླེབས་ཀྱི་ཡོད་པ་དེ། རྟགས་གསལ་དེ་ག་ཡོད་བ། རྣམ་འགྲེལ་དགོས་སོགས་ཆོས་བཞི་ཁ་ཐུག་སླེབས་ཀྱི་རེད། བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ། བརྗོད་བྱ་ཟེར་དེ་ཁ་ཐུག་ལ། གཞི་གྲུབ་ན། རྣམ་འགྲེལ་བརྗོད་བྱ་ཡིན་པས་ཁྱབ་ཟེར་མ་རེད་པས། ག་རེ་བཞག་གི་ར། སུ་བཞག་གི་རེད། བུམ་པ་ཟེར་གི། ཨ་ན། རྗེ་བཙུན་བྱམས་མགོན་ཁོ་རང་ཟེར་གི་རེད་པས་ནི། དེ་བརྗོད་བྱ་མ་ཡིན་ཏེ། བསྟན་བཅོས་མངོན་རྟོགས་རྒྱན་མ་གྲུབ་པའི་སྔ་རོལ་རྗེ་བཙུན་བྱམས་མགོན་ཡོད་རེད། ད་ཁོ་ཅི། ཁྱད་མཚར་པོ་ཞེ་པོ་ཅིག་ཡོད་ད། ད་དེ་མང་ཆེ་རྟགས་གསལ་བཏང་ཡོད་རེད། འཕགས་པ་ཐོགས་མེད་ཡིན་ན་ཤིང་རྟའི་སྲོལ་འབྱེད་ཡིན་པས་ཁྱབ་ཀྱི་ཡོད་ཨ། ད་དུང་གང་རིགས་འགྲེ་ཞེ་པོ་ཅིག་སླེབས་འགྲོ་གི་རེད། ཤིང་རྟའི་སྲོལ་འབྱེད་ཡིན་ན་རྗེ་བཙུན་བྱམས་མགོན་སྔ་ནས་མཇལ་ཚར་བ་ཅིག་དགོས་ཀྱི་ཡོད་པ། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་མ་གྲུབ་ཟེར་གང་གཅིག་སླེབས་ཀྱི་ཡོད་པ། རྗེ་བཙུན་བྱམས་མགོན་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་མ་ཡིན་ཏེ། བསྟན་བཅོས་མངོན་རྟོགས་རྒྱན་མ་བརྩམས་པའི་སྔ་རོལ་ན་དེ་ཡོད་པའི་ཕྱིར་ཟེར་གྱི་ཡོད་རེད་པས། དེ་ཡོད་པ་ལ་ད་སྐྱོན་ག་པར་ཡོད་ཡ། ཤེས་བྱ་ཐམས་ཅད་དེའི་བརྗོད་བྱ་རེད། ཡིན་གཅིག་མིན་གཅིག་དེ་དགོས་པ་མ་རེད་པ་ད། བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་ཟེར་བྱས་དེ་འབྲེལ་བ་གྲུབ་སྟངས་དེ་ག་ཟེར་གྱི་ཡོད་རེད་པས། ཨ་ནི་ད་ངས་ལབ་དགོས། བསྟན་བཅོས་མངོན་རྟོགས་རྒྱན་དེ་འདྲ་ཡིན་ན། ཨ་ནི་གཞི་གྲུབ་ན་བཅོམ་ལྡན་འདས་ཀྱི་གསུང་གི་བརྗོད་བྱ་ཡིན་པས་མ་ཁྱབ་པར་ཐལ། ཨོ་ཡ། དེའི་བརྗོད་བྱ་ཡིན་པས་ཁྱབ་ཀྱི་མ་རེད་པས་གཞི་གྲུབ་ན། དཔེ་ཟིག་མ་ད། བརྗོད་བྱ་ཡིན་མ་ཡིན་གྱི་ཚད་ཤོད་ད། བཀའི་བརྗོད་བྱ་ཡིན་མ་ཡིན་གྱི་ཚད། སངས་རྒྱས་ཀྱི་གསུང་གི་བརྗོད་བྱ་ཡིན་མ་ཡིན་གྱི་ཚད། སངས་རྒྱས་ཀྱིས་མ་གསུངས་པ་ཡོད་རེད་པས། ག་རེ་གསུངས་ཡོད་མ་རེད། ད་ཁག་པོ་བྱེད་ཀྱི་རེད། སངས་རྒྱས་ཀྱིས་མ་གསུངས་པ་ཡོད་མ། གཞི་གྲུབ་ན་སངས་རྒྱས་ཀྱིས་གསུངས་པས་ཁྱབ་རེད། ཨ་ནི་རྫུན་ཆོས་ཅན་ཟེར་བྱས་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་རྫུན་སངས་རྒྱས་ཀྱིས་གསུངས་པ་ད་གཞི་གྲུབ་པའི་ཕྱིར་ཟེར་འདྲ་ཡོད་བ། གཞི་གྲུབ་ན་སངས་རྒྱས་གསུངས་པའི་དཔང་རྟགས་བྱེད་པ་དེ་བྱེད་ཀྱི་ཡོད་རེད་དཔེ་བྱས་ན། རེད་བ། གཞི་གྲུབ་ན་སངས་རྒྱས་གསུངས་པས་ཁྱབ་ན། སྐད་ཆ་ཡོད་མ་དེ་ནི་བཀའི་བརྗོད་བྱ་ཡིན་པས་ཁྱབ་པ། ད་ཁྱེད་ཚོ་བསམ་གཏོང་ས་དེ་དེ་བཏང་བསྡད་པ་རེད་བ། ཁྱེད་ཚོ་ཆེན་མོ་ཚོ་རང་གི་འདི་ཨ་ནི་དེ་བརྗོད་བྱ་ཡིན་ན། དེ་དུས་ཁོ་འབྲེལ་བ་འགྲོ་དགོས་རེད། མཉམ་དུ་ཡོད་དགོས་རེད་བསམ་དེ་བཏང་བསྡད་པ་རེད་བ། ཨ་ནི་བཞག་བྱ་མ་ཡིན་ཟེར་གྱི་ཁོས་ཁུར་ད། གཅིག་པ་རེད་རེད་བ། སངས་རྒྱས་བཅོམ་ལྡན་འདས་མ་གྲུབ་པའི་སྔ་རོལ་བཞག་གི་རང་། བཞག་རེད་བ། སངས་རྒྱས་བཅོམ་ལྡན་འདས་མ་གྲུབ་པའི་སྔ་རོལ་གྱི་ཤེས་བྱ་དེ་ག་སངས་རྒྱས་བཅོམ་ལྡན་འདས་རྟོགས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་མ་རྟོགས་པའི་ཆོས་ཡོད་རེད་བ། ཨ་ནི་གཞི་གྲུབ་ན་རྣམ་མཁྱེན་གྱིས་ཐོབ་པས་མ་ཁྱབ་རེད། ད་དེ་གང་ལས་རེད་ནི། ཁ། དེ་ཧ་ཅང་ཐལ་འགྲོ་འདུག་ཡ། ཐོབ། རྣམ་མཁྱེན་གྱིས་ཐོབ། སངས་རྒྱས་བཅོམ་ལྡན་འདས་མ་ཐོབ་ཟེར། གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན་དེ་ངས་ཆོས་ཅན་དེ་ཚུགས་ཡ། དེ་ཐོབ་ཡ་མ་རེད། ད་དེ་ནི། ཨ་ཡ་ཡ། ཨོ་པ་ཡིན་པ་ཅིག་ཟེར་ན་པ་ཟེར་བས་མ་ཁྱབ་ད་དེ་ངས་རྟགས་གསལ་བཏང་ཡ། ཨོ་ད་གཅིག་པ་གཅིག་རྐྱང་རེད་ན། བྱེ་བྲག་འདི་ཐོབ་ན་སྤྱི་འདི་ཐོབ་པས་མ་ཁྱབ་ཟེར་གི་རེད་བ། ཨ་ནི། པ་ཡིན་པ་ཅིག་ཟེར་ན་པ་ཟེར་བས་ཁྱབ་གི་རེད་མ་རེད། ཁྱབ་སྟེ། རང་གི་པ་མ་ཟ་ཟེར་རྒྱུ་གལ་གི་ད། འདུས་བྱས་ཐམས་ཅད་བྱ་མ་བཏུབ་པ་དང་ཁོ་ཡིན་པ་ཞིག་བཏུབ་པས་བྱ་བཏུབ་པ་ལ་བཞག་ཐུབ་ཀྱི་མི་འདུག་ག་ད་ཅིག་ག་ཅིག་རྩ་ཆེ་ས་དེ་སླེབས་དུས་ཙང་ལ་ནི་དེ་ལས་ཀྱང་ལྷག་གི་རེད་བ་དེ་ནི། ཡ་ཡ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་རྣམ་མཁྱེན་དེ་མ་གཏོགས་པའི་ཆོས་ག་རེ་བཞག་ག་རྣམ་མཁྱེན་དེ་མ་གྲུབ་གོང་གི་བུམ་པ་དེ་རྣམ་མཁྱེན་དེ་རྟོགས་ཡོད་མ་རེད། དེ་རེད་བས། ཨ་ནི་ཕྱིས་སུ་རྟོགས་ཀྱི་རེད་མ་རེད། གཞུག་གུ་རྟོགས་ཡོད་མ་རེད། ད་རྟོགས་ཀྱི་བསྡད་ཡོད་རེད། ད་ལྟ་རྟོགས་ཡོད་མ་རེད་བས། བཅོམ་ལྡན་འདས་ཀྱིས་ད་ལྟ་མདུན་གྱི་དམ་བཅའ་རྟོགས་ཀྱི་རེད་མ་རེད། ད་ལྟ། ག་རེ་ཡིན་ན། ད་ཅི་ག་རེ། ད་ལྟ་ཡོད་ཙང་ར་ག་ཆེ་ར། གཞུག་གུ་གྲུབ་ཙང་རེད་བས་ནི། ད་ཁྱད་མཚར་ཆགས་ཀྱི་རེད་ད། དེ་གནད་འགག་ཆེ་ཡོད་མ། གཞི་གྲུབ་ན་སངས་རྒྱས་རྟོགས་པས་ཁྱབ་རེད། གཞི་གྲུབ་ན་སངས་རྒྱས་རྟོགས་པས་མ་ཁྱབ་ཟེར་ན་ངས་ད་ལྟ་མ་ཞིག་གོ་མྱོང་མེད་ད། གཞི་གྲུབ་ན་རྣམ་མཁྱེན་གྱི་བཞག་བྱ་ཡིན་པས་མ་ཁྱབ་ཟེར་འདྲ་ཁྱོད་ད་ཚད་མའི་བཞག་བྱ་ཡིན་པས་མ་ཁྱབ་ད་དེ་གཅིག་པ་རེད། ད་མ་ཁྱབ་ཟེར་གི་རང་། མ་ཁྱབ་ད་ཚད་མ་མ་གྲུབ་པའི་སྔ་རོལ་གྱི་ཤེས་བྱ་དེའི་ཕྱིར། ཡོད་བ་ད་ཚད་མའི་རྒྱུ། ཚད་མའི་རྒྱུ། ཚད་མ་འབྲས་བུ་ཨ་ཡིན། འབྲས་བུ་ཡིན་ན་རང་མ་གྲུབ་པའི་སྔ་རོལ་དུ་རང་གི་རྒྱུ་ཡོད་དགོས་ད་མ་རེད། དགོས་དུས་ཙང་ལ་རང་མ་གྲུབ་པའི་སྔ་རོལ་དུ་རང་གི་རྒྱུ་ཡོད་པའི་ཕྱིར། ད་ཚད་མས་མ་ཐོབ་པའི་ཆོས་ཡོད་ཟེར་གི་དེ་རྣམ་འགྲེལ་དང་བས་གཞུང་ཡོངས་རྫོགས་འགལ་ཚར་རེད་ལེ། དུས་སུ་འདི་ག་བ་འགྲིག་རེད་བ། ཚད་མ་ཡིན་ན་འབྲས་བུ་ཡིན་པས་ཁྱབ་རེད། འབྲས་བུ་ཡིན་ན་རང་རྒྱུ་ལས་སྐྱེ་བས་ཁྱབ་ཀྱི་རེད། ཨ་ནི་རྒྱུ་དུས་སུ་ནི་ཁོ་རང་ཡོད་མ་རེད་བ། ཐུགས་བརྩིས་ན། ཁོ་རང་མ་གྲུབ་པའི་ཆོས་ཅིག་བཞག་ཡིན་ན་དེ་མ་གཏོགས་ཟེར་ན་ཨ་ནི་ཚད་མས་མ་ཐོབ་པའི་ཆོས་བཞག་རྒྱུ་རེད། ཚད་མས་དམིགས་པ་ཡུལ་བའི་མཚན་ཉིད་མ་ཡིན་པ་དང་མཚན་ཉིད་གསར་པ་ཞོག་ཡུལ་བའི་མཚན་ཉིད་གསར་པ། ཚད་མས་དམིགས་པ་ཡུལ་བའི་མཚན་ཉིད་མ་རེད་པས། ཧ་ལ། མ་གྲུབ་པའི་སྔ་རོལ་གྱི་ཆོས་དེ་ཆོས་ཅན། ཚད་མས་དམིགས་པ་མ་ཡུལ་བ་མ་ཡིན་པར་ཐལ། ཚད་མས་དམིགས་པ་མ་ཡིན་པའི་ཕྱིར། ད་དེ་ང་ཁེ་བཟང་ར་བ། འདུག་ག་ད་ཐུགས་སུ་རེད་བྱ། བྱས་ཙང་ནི་རྙོག་དྲ་ཚ་པོ་ཡོད་པ། ང་ཚོ་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། གཞི་གྲུབ་ན་ཁྱབ་ཟེར་གྱི་ཡོད་རེད་ད། རེད་བ། ཐུགས་ཆེ། ད་འདུས་བྱས་ཡིན་པས་ཁྱབ་ཟེར་གྱི་འདུག་ག་སེམས་ཅན་ནི་སངས་རྒྱས་ཀྱི་འདུས་བྱས་ཡིན་པས་ཁྱབ་ཟེར་བ། ད་ཆེད་དུ་བྱས་པའི་འདུས་བྱས་ཡིན་པས་ཁྱབ་ཀྱི་མང་ཆེ། ཆེད་དུ་བྱས་པའི་འདུས་བྱས་ཚད་ད་ང་ཚོ་གསལ་པོ་བཞག་དགོས་ཀྱི་ཡོད། ད་ཆེད་དུ་བྱས་པའི་འདུས་བྱས་ཚད་ག་འདྲས་བཞག་དགོས་རེད། ཤེས་རབ་སྙིང་པོ་ཆེད་དུ་བྱས་པའི་འདུས་བྱས་ཚད། སྤྱིར་བཏང་ཆེད་དུ་བྱས་པའི་འདུས་བྱས་ཚད་ཟེར་དེ་སྣོད་དུ་རུང་མ་རུང་ར་ཅིག་མ་རེད་པས། དེ་འདྲ་བཞག་གི་ཡོད་པ། ག་རེ་བཞག་གི་ཡོད། དཔེར་ན་འཁོར་ལོ་བར་པའི་ཆེད་དུ་བྱས་པའི་འདུས་བྱས་ཚད་དེ་ག་རེ་ཟེར་ན། འཁོར་ལོ་བར་སྣོད་དུ་རུང་མ་རུང་སྒོ་ནས་བཞག་གི་རེད། ག་རེ་བཞག་གི་རེད། ད་དེ་འདྲ་ད་ཡོད་རེད། ད་འཁོར་ལོ་བར་པ་ལ་བརྟེན་ནས་དེ་ནི་ཁོ་རང་གི་འདུལ་བ་སྒྲུབ་པ་དེ། ཤེས་རབ་སྙིང་པོ་ལ་བརྟེན་ནས་དེའི་འདུལ་བ་སྒྲུབ་སྟེ་ཉན་ཐོས་ཕྱོགས་བསྡུས་ཡོད་རེད། ལམ་མ་ཞུགས་གང་ཟག་ཕྱོགས་བསྡུས་ཡོད་རེད། འཕགས་པ་ཨ། དེ་ཡོད་ཆོག་གི་རེད་ཡ། ཤེས་རབ་སྙིང་པོ་རང་ལ་བརྟེན་འགྲེལ་པ་གཞན་དག་ཅི་ཡང་མ་བརྟེན་པ་བྱས་བྱས་འཕགས་པའི་གང་ཟག་ཐོབ་བསྡད་མཁན། གོ་འཕང་ཐོབ་བསྡད་མཁན་དེ་འདྲ་ཡོད་ད་ཡོད། ཨ་ནི་འོ་དེ་ཆོས་ཅན། ད་དེའི་ཆེད་བྱ་འདུས་བྱས་ཡིན་པར་ཐལ། མ་ཡིན་པར་ཐལ། འཕགས་པ་ཡིན་པའི་ཕྱིར། མངོན་རྟོགས་རྒྱན་ལ་དེའི་ཕྱིར། རེད་བ། ད་ཨ་ལས་ཀུན་གྱིས་ང་ཚོ་གཟབ་གཟབ་བྱེད་ཤིག་ཆེད་དུ་བྱ་འདུས་བྱས་ཁོ་རང་ཚོ་གསལ་པོ་ཅིག་ད་ལྟ་བྱུང་མ་སོང་ང་། ཤེས་རབ་སྙིང་པོ་ཆེད་དུ་བྱ་འདུས་བྱས་ཚད་བཞག་དགོས་རེད་བ། སྣོད་དུ་རུང་མ་རུང་སྒོ་ནས་བཞག་གི་ཡོད་ན། ཨ་ནི། ཐེག་ཆེན་འཕགས་པ་གང་ག་དེ་སྣོད་རུང་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོ་སྣོད་རུང་གདུལ་བྱ་རེད་བ། བརྗོད་བྱ། རེད་བ། ཐལ་འགྱུར་ལུགས་སྣོད་དུ་རུང་གི་རེད་བ། ཚོགས་ལམ་ཡིན་པས་ཁྱབ་ཟེར་འགྲེལ་པ་ཁ་ཤས་ནང་མཐོང་བྱུང་བ་ངས། ཤེས་རབ་སྙིང་པོ་ཆེད་དུ་བྱ་འདུས་བྱས་དེ་ཚོགས་ལམ་ཡིན་པས་ཁྱབ་ཀྱི་རེད། ད་སྦྱོར་ལམ་མེད་པའི་རྒྱུ་མཚན་ག་རེ། མངོན་རྟོགས་རྒྱན་ཆེད་དུ་བྱ་འདུས་བྱས་ལ་ཚོགས་སྦྱོར་གཉིས་ཀ་ཡོད་ཟེར་གྱི་ཡོད་བ། འཕགས་པ་མེད་ཟེར་ག་བྱེད། ཉན་ཐོས་མེད་པའི་རྒྱུ་མཚན་ག་རེ། རང་རྒྱལ་མེད་པའི་རྒྱུ་མཚན་ག་རེ། ཤེས་རབ་སྙིང་པོ་གསུངས་ཡོང་དུས་ཙང་ཉན་ཐོས་རང་རྒྱལ་འདུག་ག་ཉན་བསྡད་མཁན་ཉན་ཐོས་འདུག་ག་ ད་ཁོ་ཆེད་དུ་བྱ་བའི་གདུལ་བྱ་མ་རེད་དེ་ང་ཚོ་ཁ་སང་ལབ་ཡིན་པ་ལས་ཉན་ལ་ཉན། ཁོ་རང་གི་ཉམས་ལེན་གལ་ཆེ་གི་མ་རེད་དེ་ནི་བྱང་ཆུབ་སེམས་དཔའ་ལ་སོགས་གདུལ་བྱ་གཞན་དག་ལ་ཕར་འགྲོ་བཞག་གི་རེད་པ། དེ་འདྲ་རང་ཡོད་ན་ཡང་ཆོག་ཨོ་ད་དེ་འདྲ་རེད་ཤག་ད་གང་ལྟར་ག་རེ་ཡིན་ན་མིན་ན་མི་ཤེས་ད། ལྕགས་ཟིང་པོ་འདུག་ག་ང་རང་ཚོ་ཐུགས་སུ་ཆེ། ད་ག་བ་ལས་སོང་། ཐབས་གཅིག་ཏུ་བཞུགས་ཏེ་ཟེར་བ་འོ་ད་དེ་བའི་དོན་ཡིན་པ། ཐབས་གཅིག་ཏུ་བཞུགས་ཏེ་བྱས་ད་ཐབས་གཅིག་གི་དོན་དག་འོ་ཐུགས་སུ་རེད་ཤག་ད་བཞུགས་པའི་དོན་ག་རེ་ཟེར་ན། བཞུགས་སྟངས་དེ་ལ་སྣ་ཚོགས་འདུག་སྤྱོད་ལམ་གྱི་སྒོ་ནས་བཞུགས་པ། ཆོས་སྟོན་པའི་སྒོ་ནས་བཞུགས་པ། མཉམ་པར་བཞག་པའི་སྒོ་ནས་བཞུགས་པ། ནང་དུ་ཡང་དག་པར་འཇོག་པའི་སྒོ་ནས་བཞུགས་པ། བྱས་བྱས་བཞུགས་པ་དེ་ལ་བཞི་བཞག་གི་རེད། བཞུགས་སྟངས་དེ་ལ་ཐབས་གཅིག་ཏུ་བཞུགས་ཏེ་ཟེར་གྱི་འདུག་ག་བཞུགས་སྟངས་དེ་ལ་བཞི་བཞག་གི་རེད། ད་དེའི་ནང་ནས་བཞུགས་སྟངས་བཞིའི་ནང་ནས་འདི་ག་རེ་ཟེར་ན། སྤྱོད་ལམ་གྱི་བཞུགས་པ་ལ་བཞག་དགོས་ཀྱི་རེད། སྤྱོད་ལམ། དེ་སྤྱོད་ལམ་དེ་འདུག་སེ་གུས་གུས་བྱས་གུས་ཞབས་བྱས་ཏན་ཏན་གྱི་སྤྱོད་ལམ་དེ་ཡིན་གྱི་མ་རེད་པ་ད། ད་ལྟའི་འདི་ཐབས་གཅིག་ཏུ་བཞུགས་ས་ད་མཉམ་པར་བཞག་ནས་ནི་འགྲིག་གི་ཡོད་མ། ཤེས་རབ་སྙིང་པོ་ཉན་ས་དེ་ལས་མཉམ་པར་བཞག་བསྡད་ཀྱི་དེ་ནི་ཤེས་རབ་སྙིང་པོ་ཨ་མཆོག་གོ་གི་མ་རེད་པ། རེད་པ། གུ་སེམས་ཅན་ཤ་སྟག་རེད་པ། ཤེས་རབ་སྙིང་པོ་དངོས་སུ་ཉན་བསྡད་མཁན་དེ། སེམས་ཅན་གྱི་ས་ལ་མཉམ་རྗེས་འགལ་འགྲོ་གི་རེད་པ། མཉམ་པར་བཞག་ནས་ཉན་དེ་མ་རེད། བཞུགས་བསྡད་མཁན་དེ་མ་རེད། རེད་པ། ད་ཆོས་སྟོན་པའི་བཞུགས་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས། ཨ་ནི་དེའི་བཞུགས་བསྡད་མཁན་ཁུངས་དེ་མིན་འགྲོ། ནང་དུ་ཡང་དག་པར་འཇོག་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ང་རང་ཚོ་རྣམ་གཡེང་འདྲ་པོ་དེ་གས་བཀག་དགོས་ཀྱི་ཡོད་རེད་པ། གཡེང་བ་དེ་བཀག་དགོས་རེད། ད་ཡིན་ན་ད་ལྟ་འདིའི་བཞུགས་སྟངས་དེ་གཙོ་བོ་ག་རེ་ཟེར་ན་སྤྱོད་ལམ་གྱི་བཞུགས་པ་ལ་གོ་དགོས་ཀྱི་ཡོད་ཟེར་ཏེ་འགྲེལ་ན་དེ་འདྲ་འདུག་ག་དེ་སྤྱོད་ལམ་དེ་དེ་ནི་དཔེ་གུས་ཞབས་བྱས་པའི་ཕྱག་ཐལ་མོ་སྦྱར་འདུག་བཞུགས་བསྡད་མཁན་དེ་གོ་རྒྱུ་ཡིན་གྱི་མ་རེད། ད་ཡི་གེ་ཐོས་ཀྱི་དེ་སྤྱོད་ལམ་ཟེར་དེ་ཁོ་ལྟ་སྤྱོད་མཐུན་པའི་སྒོ་ནས་བཞུགས་རྒྱུ་དེ་ཡིན་གྱི་རེད་པ། ད་ལྟ་སྤྱོད་མཐུན་པ། རེད་པ། ཐབས་གཅིག་ཏུ་བཞུགས་ཟེར་ཏེ། ཐུགས་ཆེ། ད་དེ་གླེང་གཞིའི་སྐོར་དེ་ང་ཚོ་ཁ་སང་ལབ་ཚར་ཡིན་པ་རེད། རེད་པ། གླེང་གཞི་དེ་ལ་ད་ཁོ་ཐུན་མོང་གི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་འདུག་ག་ད་ད་ལྟའི་འདི་ཐུན་མོང་མ་ཡིན་པའི་གླེང་གཞི་ལས་དགོས་ད། ཤེས་རབ་སྙིང་པོ་ཐུན་མོང་མ་ཡིན་པའི་གླེང་གཞི་རེད། ད་ལྟ་ལབ་ཡག་ཚོ་གང་ག་རེད་པ། འདུག་སེ་བྱས། ད་ད་དུང་ང་རང་ཚོའི་ཐུན་མོང་མ་ཡིན་པ་དེ་གཅིག་ཡོད་རེད། དེ་ནས་ག་རེ་འདུག་བ། ད་དེ་གཤམ་དེ་ག་གང་གླེང་གཞིར་ད་ཐབས་གཅིག་ཏུ་བཞུགས་ཏེ། དེ་ནས་དེའི་ཚེ་རེད་བ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་འདིའི་གླེང་གཞི་གཅིག་རེད་བ། འདུག་སེ་བྱས་རེད་བ། ད་དེའི་ཚེ་ས་ཚོ་ང་ཚོ་ཡོད་ཀྱི་ཐུག་གི་དེ་ལབ་རྒྱུ་དེ་རེད། ད་ཤེས་རབ་སྙིང་པོ་དངོས་གསུངས་པ་ད་དེ་དུས་དེ་དུས་ཟེར་ཡ་རབ་ཅིག་རེད་བ། ད་ད་དུང་འདི་ནས་དེ་འདྲ་ཅིག་འདུག་ཤུགས་ལ་གོ་ཡ་དེ་ལ། བཀའ་བསྡུ་བ་པ་རྣམས་ཀྱིས་རང་བཟོ་བྱས་པ་མ་ཡིན་པ། སྐབས་དེ་དུས་ཙམ་ལ་དེ་ནི་ཐེག་པ་ཆེ་ཆུང་ལ་སོགས་པ་ཉན་མཁན་མང་པོ་ཡོད་པ་དེ་ཤུགས་ལ་གོ་དགོས་ཀྱི་ཡོད་རེད། ད་ལྟའི་འདི་ཁ་ཐུག་ལ། ཐབས་གཅིག་ཏུ་བཞུགས་ས་ཞིག་འདུག་ག་གཞན་དེ་རང་བཟོ་བྱས་པ་མིན་ནམ་སྙམ་པའི་དོགས་པ་དེ་འདྲ་སླེབས་ཀྱི་ཡོད་རེད། ཐབས་གཅིག་ཏུ་བཞུགས་ཟེར་ཏེ། ཁོ་བཀའ་བསྡུ་བ་པོ་རྣམས་རང་བཟོ་བྱས་པ་མ་ཡིན། ཤེས་རབ་སྙིང་པོ་སུས་བསྡུས་པ་རེད། ཤཱ་རིའི་བུ་ར་སུ་ར་ད། ཤཱ་རིའི་བུ་དང་ཁོང་ཚོ་དངོས་སུ་ཉན་མཁན་ཁུངས་དེ་ཡོད་ར། བསྡུ་བ་པོ་ཀུན་དགའ་བོ་མིན་འགྲོ། ཤེས་རབ་སྙིང་བསྡུ་བ་པོ། རེད་བ། ད་བཀའ་བསྡུ་བྱས་པ་རེད་བ། ང་ཚོ་བཀའ་བསྡུ་རིམ་པ་གསུམ་མཛད་ནས་དེ་ནས་བསྡུས་ཡོང་དུས་ཙང་ལ་ཤེས་རབ་སྙིང་པོ་གཅིག་བཀའ་བསྡུ་མཛད་པ་རེད་བ། བྱས་ཙང་དེ་རང་བཟོ་མ་ཡིན་པ། དེ་དུས་ཙང་ལ་བཅོམ་ལྡན་འདས་དངོས་གསུངས་ཡོང་དུས་ཙང་ལ། དེ་དུས་ཉན་མཁན་དེ་མཉམ་དུ་ཐེག་པ་ཆེ་ཆུང་གི་གདུལ་བྱ་ཉན་རང་དང་བཅས་པ་མང་པོ་ཡོད་ཞེས་པ་དེ་ཤུགས་ལ་གོ་དགོས་ཀྱི་ཡོད་རེད་ཟེར་བ། ཐུགས་སུ་རེད། ད་དེ་དུས་ཟེར་བྱས་བཅོམ་ལྡན་འདས་ཟེར་བྱས། ད་བཅོམ་ལྡན་འདས་ཟེར་ཚོ་ད་ཧ་གོ་གི་རེད་བ། ད་སྟོན་པ་བཅོམ་ལྡན་འདས་ཟེར་ཁོ་རང་ལ་ཡང་མཚན་མང་པོ་ཞུ་གི་ཡོད་བ། བཅོམ་ལྡན་འདས་ལ། ད་ཡིན་ན་བཅོམ་ལྡན་འདས་ཟེར་དེ་ལབ་དགོས་ཡ་རེད་དུ་ག་རེ་ཟེར་ན། དངོས་གནས་ཚུལ་སྐད་ཆ་བཤད་བཞག་རེད་བ། དོན་དམ་གྱི་སྐད་ཆ་དེ། བཅོམ་པ། བདེན་པ། འདས་པ། རེད་བ། དེ་མངའ་བའི་ཆ་ནས། དེ་ནས་ཡོན་ཏན་དེ་མངའ་བའི་ཆ་ནས་ཁོ་རང་མཚན་དེ་བཏགས་བཞག་རེད། ང་རང་ཚོ་ད་ག་སེ་སོ་སོའི་སྐྱེ་བོ་གཅིག་གི་མིང་ལ་ཡང་སངས་རྒྱས་སུ་བཏགས་བཞག་པའི་བཟོ་འདྲ་མ་རེད་བ། མིང་བཏགས་སྟངས་སྣ་ཚོགས་ཡོད་ར། འདི་བཅོམ་ལྡན་འདས་ཟེར་དེ་དངོས་གནས་ཚུལ་བཏགས་བཞག་རེད་བ། འདིའི་ཐ་སྙད་དེ་རེད་བ། བཅོམ་ལྡན་འདས་ཟེར་དེ། འདུག་སེ་རེད། བཅོམ་ལྡན་འདས་ཟེར་བྱས། དེ་ནས་ད་ཟབ་མོ་སྣང་བ་ཞེས་བྱ་བའི་ཟེར་བྱས། འདི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་དུས་ཏིང་ངེ་འཛིན་ལ་མཉམ་པར་ཅིག་བཞག་པ་རེད། ཏིང་ངེ་འཛིན་དེ་ག་རེ་ཟེར་ན་ཟབ་མོ་སྣང་བ་དེའི་མིང་ལ་ཡ། ཏིང་ངེ་འཛིན་དེའི་མིང་ལ་ཡ་ཟབ་མོ་སྣང་བ་ཟེར་བྱས། འོ་དེ་འདྲའི་གི་མིང་བཏགས་ཡག་གི་ཏིང་ངེ་འཛིན་ཅིག་ལ་མཉམ་པར་ཞུགས་པ་རེད། ཏིང་ངེ་འཛིན་དེ་ལ་མང་པོ་ཞུ་གི་ཡོད་རེད་བ། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཟེར་རེད་བ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་རེད་བ། ཏིང་ངེ་འཛིན་མང་པོ་ཞུ་གི་འདུག་ག་ད་ད་ལྟའི་འདི་ཤེས་རབ་སྙིང་པོ་གསུང་དུས་ཀྱི་བཅོམ་ལྡན་འདས་མཉམ་པར་བཞག་འགྲོ་ས་དེ་ཟབ་མོ་སྣང་བ་ཟེར་དེ་རེད། རེད་བ། འོ་དེ་འདྲ་ཅིག་གི་ཏིང་ངེ་འཛིན་ལ་ཕར་མཉམ་པར་བཞག་པ་རེད་ཟེར་བྱས། ད་འདི་ནས་དོན་དག་མང་པོ་ཅིག་མཐོང་གི་འདུག་གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་ཟེར་རེད་བ། གང་བྱིན་གྱིས་བརླབས་པ་ཟེར་རེད་བ། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་དེ་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་དེ་རེད། གང་བྱིན་གྱིས་བརླབས་པ་དེ་ཤཱ་རིའི་བུ་ལ་སོགས་པ་རེད། འདི་ནས་མ་གོ་ཡ་ཧ་གོ་སོང་ང་། ད་དེ་ནས་ཇི་ལྟར་བྱིན་གྱིས་བརླབས་ཚུལ། ད་ཇི་ལྟར་བྱིན་གྱིས་བརླབས་པ་རེད་ཟེར་ན། ཁོ་ཚོ་ཕར་ཚུར་དྲི་བ་དྲིས་ལན་བྱེད་ཡ་དེ་ཡིན་གྱི་རེད། ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་ཕར་ཚུར་དྲི་བ་དྲིས་ལན་བྱས་འདུག་ག་ཇི་ལྟར་བྱིན་གྱིས་བརླབས་པ་དེ་རེད། སུ་བྱིན་གྱིས་བརླབས་པ་རེད་ན་ཤཱ་རིའི་བུ་བྱིན་གྱིས་བརླབས། གང་གིས་བྱིན་གྱིས་བརླབས་པ་རེད་ན་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་རེད། རེད་བ། དེ་ང་རང་ཚོས་དེ་འདྲ་བྱས་གོ་དགོས་འདུག་ག་ད་ལྟའི་འདི་ཁ་ཐུག་ལ་རེད་བ། གང་གིས་བྱིན་གྱིས་བརླབས་ན་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས། གང་བྱིན་གྱིས་བརླབས་ན་ཤཱ་རིའི་བུས་བྱིན་གྱིས་བརླབས། ཚུལ་ཇི་ལྟར་དུ་བྱིན་གྱིས་བརླབས་པ་རེད་ཟེར་ན། ཨ་ནི་ཤཱ་རིའི་བུ་དང་སྤྱན་རས་གཟིགས་དབང་ཕྱུག་གཉིས་དྲི་བ་དྲིས་ལན་ཚུལ་དུ་དེ་ནི་ཤེས་རབ་སྙིང་པོ་དུ་བྱུང་བ་རེད་བ། འོ་ད་ཐུགས་སྲས་ཡིན་པ་རེད་ད། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་བྱས། ད་འདི་ཐུན་མོང་མ་ཡིན་པའི་གླེང་གཞི་གཅིག་རེད་བ། ཏིང་ངེ་འཛིན་ཟེར་གྱི་འདུག་ག་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་ཟེར་ལབ་དུས་ཙམ་ལ་ད་དེ་སུ་ལ་གོ་དགོས་རེད། ཡུལ་ལ་གོ་དགོས་རེད། ཡུལ་ཅན་ལ་གོ་དགོས་རེད། ཏིང་ངེ་འཛིན་ཟེར་དེ་ཡ། དེ་ཡུལ་ཅན་ལ་གོ་དགོས་ཀྱི་ཡོད་རེད་བ། ཏིང་ངེ་འཛིན་ཟེར་བྱས། ཡུལ་ད་གང་ལྟར་སྐད་ཆ་དེ་གཅིག་པ་རེད། ང་རང་ཚོ་སངས་རྒྱས་འབྱུང་ཀྱང་རུང་མ་འབྱུང་ཀྱང་རུང་། ཨ་ནི་ཐམས་ཅད་རང་བཞིན་མེད་པ་གཅིག་མེད་ཟེར་དེ་ག་རང་རེད། ཏིང་ངེ་འཛིན་ཟེར་དེ་གཙོ་བོ་ཡུལ་ཅན་ལ་གོ་ནས། རེད་བ། ཡུལ་ཅན་ལ་གོ་དགོས་ཀྱི་ཡོད་རེད་བ། རང་རྒྱུད་ལྡན་པའི་གང་ཟག་གི་རྒྱུད་ཀྱི་གཙོ་བོའི་རྣམ་པར་ཤེས་པ་དེ་རེད། ད་ཏིང་ངེ་འཛིན་ཟེར་བྱས་བྱས། ད་གཙོ་བོ་ཡེ་ཤེས་དེ་བྱས་རེད་བ། ཡེ་ཤེས་དེ་གང་ལ་སྙོམས་པར་འཇུག་ན་ད་ཟབ་མོ་སྣང་བ་ཟེར་ཡག་གི་དེ་ནི། ཆོས་ཀྱི་རྣམ་གྲངས་སྟོང་པ་རང་བཞིན་མེད་པ་དེ་འདྲ་ཅིག་ལ་ཕར་མཉམ་པར་བཞག་སོང་ཡིན་པ་རེད་བ། འདི་ང་རང་ཚོ་ཆོས་རྒྱུན་ཏིང་ངེ་འཛིན་ཟེར་བྱས་ཡོད་པ་དེ་ག་ནས་ཐོབ་ཀྱི་རེད། སྦྱོར་ལམ། ཚོགས་ལམ་ཆེན་པོ་ནས་རེད་བ། འོ་རེད། ཆོས་ཏིང་ངེ་འཛིན་ཐོབ་ཟེར། ད་ད་ནི་ང་རང་ཚོ་ལུང་དང་ཅིག་མང་པོ་ཅིག་ཐོས་པ་བྱེད་ཡ་ཅིག་ཡོད་རེད་བ། དེ་ག་དུས་མངོན་དུ་གྱུར་ནས་ཕན་ཐོགས་ཡོང་གི་རེད་ཟེར་ན། ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཡོང་དུས་ཙམ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ཆོས་རྒྱུན་ཏིང་ངེ་འཛིན། ཆོས་རྒྱུན་ཏིང་ངེ་འཛིན་དངོས་སུ་ཐོབ་ཡོང་དུས་ཙམ་ལ་དེ་ནི་དེ་ཡོང་གི་ཡོད་རེད། ང་རང་ཚོ། སྔར་ལུང་ནོས་པ་དེ་ཚོ་གང་ག་ལོ་དེ་ནི་བརྗོད་དོན་དེ་གའི་མངོན་དུ་གྱུར་ནས་དེ་གའི་རྟོགས་འགྲོ་ཡ། ད་ག་ནང་བཞིན་ཆོས་ཏིང་ངེ་འཛིན་ཐོབ་ཡོང་དུས་ཙམ་ལ་ད་ལྡེབས་རིས་ལ་སོགས་པ་དེ་ཚོའང་སྔར་གྱི་ཐོས་པའི་ལུང་དོགས་པ་ཡོད་དེ་གའི་དོན་ཚོ་དེ་ནི་དེ་ཚོ་མར་གསུང་བྱུང་འགྲོ་ཡ་དེ་འདྲ་ཡོང་གི་ཡོད་ས་རེད་འདུག་ག་དེ་ཚེ་ཆོས་ཀྱི་རྒྱུན་ལ་ནི། སངས་རྒྱས་རྣམས་ལས་ཡེ་ཤེས་དང་། ཞི་གནས་དང་ཡེ་ཤེས་ཡངས་པ་ཐོབ་བྱ་ཞིང་། གདམས་ངག་རྒྱ་ཆེན་ནོངས་པར་འགྱུར། བྱས་བྱས་དེ་ནི་ལྡེབས་རིས་དོན་ཚོགས་པའི་གདམས་ངག་གཏོང་ཡོང་གི་ཡོད་རེད། འོ་ད་དེ་དུས་ཅིག་ཕན་ཐོགས་ཀྱི་ཡོད་པ་ཡིན་པ་འདྲ། ད་ད་ལྟ་ད་ལུང་དང་ཅིག་མ་ཟེར་རུ་གསུང་རབ་ཀྱི་ཐོག་མང་པོ་ཐོས་བཞག་ཅིག་ཡོད་རེད་པ། དགོས་པ་ཅིག་འོ་དེ་དུས་སྒྲུབ་ཀྱི་ཡོད་རེད། འདུག་སེ་བྱས། ད་ང་རང་ཚོ་ཏིང་ངེ་འཛིན་ཟེར། སྟོང་པ་རང་བཞིན་མེད་པ་རེད་པ། ཆོས་ཀྱི་བདག་མེད། གང་ཟག་གི་བདག་མེད། མི་རྟག་པ། ཨ་ནི་སྡུག་བསྔལ་ཅན་དེ་ཚོ་གང་ག་ལྷོག་ལྷོག་ཅིག་གོ་ཚར་རེད་པ། ད་དེ་ཚོ་གང་ལ་ཕར་སེམས་བཞག་ཐུབ་ཀྱི་འདུག་གས་བལྟ་དགོས་རེད། རེད་པ། རྣལ་འབྱོར་ཟེར་གྱི་འདུག་ག་དམིགས་ཡུལ་དེ་ལ་གནས་ཟེར་ལབ་ཆོག་གི་རེད་པ། དེའི་སྟེང་དུ་ཕར་སེམས་འབྱོར་ནས་གཞན་དག་ག་ལ་མི་ཕྱིན་པ་བྱས་དེའི་སྟེང་དུ་ཧྲིག་གེ་འགྲོ་ཐུབ་ཀྱི་འདུག་ན་ཨ་ནི་རྣལ་འབྱོར་ཟེར་གྱི་རེད། ཏིང་ངེ་འཛིན་ལབ་ཆོག་གི་རེད། མཉམ་བཞག་ལབ་ཆོག་གི་རེད། སྒོམ་རྒྱབ་པའི་ལབ་ཆོག་གི་རེད། སྒོམ་བལྟས་ཏེ་རྒྱག་དགོས་ཀྱི་ཡོད་རེད། ཁྱིམ་པ་མི་རྣམས་སུ་སྒོམ་ཞེ་པོ་རྒྱག་གི་ཡོད་ཟེར་གྱི་འདུག་ག་དངོས་གནས་དྲང་གནས་འདུག་ང་ཚོ་བལྟས་ཏེ་སྒོམ་རྒྱག་དགོས་རེད་པ། ད་ང་ཚོ་སྒོམ་རྒྱག་རྒྱུ་དེ་ཆོས་རའི་ནང་ལག་པ་གཏད་དུས་ཙམ་ལ་སྒོམ་གཅིག་རེད། ཨ་ནི་ཞོགས་པའི་དཔེ་ཆ་ཟིན་དུས་ཙམ་ལ་སྒོམ་རྒྱག་དགོས་རེད། དཔེ་ཆ་རང་གི་ཐོག་ལ་དཔེ་རིག་པ་སྒྲིམ་བསམ་བློ་དེ་གང་འདྲེན་ཡོང་གི་འདུག་ན་ཏིང་ངེ་འཛིན་རེད། སྒོམ་རེད། ད་ཧ་གོ་སོང་ང་། ང་རང་ཚོ་དཔྱད་སྒོམ་འཇོག་སྒོམ་ཟེར་གྱི་འདུག་ག་ང་རང་ཚོ་འདྲ་པོ་བྱས་ན་དཔྱད་སྒོམ་དེ་དམིགས་བསལ་གྱི་དེ་ནི་མཉམ་སྒོམ་ཡིན་ཟེར་གྱི་ཡོད་རེད་པ། མང་པོ་ཅིག་གིས་སྒོམ་ལ་འཇོག་སྒོམ་མ་གཏོགས་ཅིག་གིས་དཔྱད་སྒོམ་བཞག་གི་མི་འདུག་ག་ང་ཚོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་སྒོམ་ཆགས་ཀྱི་ཡོད་རེད། དེ་དཔྱད་སྒོམ་ཟེར་དེ། གཞུང་ལ་དཔྱད་པ་བྱས་ནས་སེམས་ཀྱི་གཡེང་བ་གཞན་བཀག་སེམས་ཀྱི་ནུས་པ་ཡོངས་རྫོགས་དེའི་སྟེང་དུ་ཚུར་བསྒྲིལ་བཞག་རེད་པ་ད། ཚོར་སྣང་ད་གི་སྐད་ཆ་དེར་ད་ང་རང་ཚོ་སེམས་པ་ཟེར་དེ་སེམས་ཟེར་དེ་ཁོ་ཚོར་སྣང་ཅིག་འདུག་ག་ཚོར་སྣང་གི་ནུས་པ། ཨོ་དེ་དེ་གང་བསྒྲིལ་བཞག་དུས་ཙམ་ལ་ཨ་ནི་ཏིང་ངེ་འཛིན་རེད། མཉམ་བཞག་རེད། སྒོམ་རེད། ཧ་གོ་སོང་ང་། འདི་དམིགས་བསལ་ཁྱད་ཆོས་ཅིག་ཡོད་རེད་པ། བྱས་ཙང་ཞོགས་པའི་དཔེ་ཆ་ཟིན་ཡོང་དུས་ཙམ་ལ། དེ་སྒོམ་གཉིས་སླེབས་ཀྱི་རེད་པ། དཔེ་ཆ་ཟིན་དུས་ཙམ་ལ་མགོ་ཟ་འགྲོ་བ་སྒོམ་དེ་གང་འགྲོ་རྒྱུ་ཡོད་མ། མགོ་ཟ་འགྲོ་གི་འདུག་ན་དེ་སྒོམ་དེ་ཡང་ཁབ་ཅིག་ལོག་ཚར་རེད། མགོ་མ་ཟ་བ་བྱས་ནས་མིག་བཙུམ་ནས་རྡོག་སྒྲིལ་ན་ཨ་ནི་སྒོམ་ཡག་པོ་ཆགས་ཀྱི་ཡོད་ད། འདུག་སེ་རེད་བཞག་སྙོམས་པར་ཞུགས་སོ་ཟེར་བྱས། དེའི་ཚེ། ད་འོ་འདི་རེད། ཚུལ་ཇི་ལྟར་དུ་བྱིན་གྱིས་བརླབས་པ་ཟེར་དེ་སླེབས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ་ཟེར་བྱས། ད་དཔེ་གཞི་ནས་ཤེས་རབ་སྙིང་པོ་དངོས་ཤེས་རབ་འགོ་ཚུགས་ཡོང་གི་འདུག་ག་དུས་དེའི་ཚེ་ཟེར་གྱི་ཡོད་རེད། བཅོམ་ལྡན་འདས་དེར་ཕེབས། ཡི་གེར་བཞུགས། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་ཕར་སྙོམས་པར་ཞུགས། ཨ་ནི་འཁོར་དེ་གའི་དེ་སྤྱོད་ལམ་དང་མཐུན་པའི་སྒོ་ནས་བཞུགས། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་དེ་མར་བྱིན་གྱིས་ཅིག་བརླབས་ཡོང་དུས་ཙང་ལ། ཨ་ནི་ག་རེ་བྱུང་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ད་བྱང་ཆུབ་སེམས་དཔའ་ཟེར་ན་ང་ཚོ་ད་གིན་ཐོ་ལ་ཡར་སླེབས་ཚར་རེད། རེད་བ། བྱང་ཆུབ་སེམས་དཔའ་ཟེར་འདུག་ག་སེམས་དཔའ་ཆེན་པོ། སེམས་དཔའ་ཆེན་པོ་དེ་ཚོ་སྲན་ཚུགས་པ། ད་ལྟ་ཆེན་པོའི་དོན་དག་དེ་ང་རང་ཚོའི་དེ་ཉིད་ཀྱི་དོན་ལ་སྲན་ཚུགས་པ། ཨ་ནི་འགྲོ་བའི་དོན་ལ་སྲན་ཚུགས་པ། ཨོ་ད་དེ་ཚོ་གང་ག་ཆེན་པོ་ལ་གོ་དགོས་ཀྱི་ཡོད་ད། ཧ་གོ་སོང་ང་། སེམས་དཔའ་ཆེན་པོ་བྱས། དེ་ནས་འཕགས་པ། འཕགས་པ་ནི་སོ་སོ་སྐྱེ་བོའི་ས་ལས་རིང་དུ་འཕགས་པ་ཟེར་བྱས། དེ་ནས་སྤྱན་རས་གཟིགས་ཟེར་བྱས། སྤྱན་རས་གཟིགས་ཟེར་གྱི་འདུག་ག་སྤྱན་རས་ཟེར་རེད་བ། དེ་ཡང་ག་རེ་རེད། སྤྱན་རས་གཟིགས་ཟེར་བྱས། རེད་བ། ད་འདིར་དམིགས་བསལ་གྱི་ང་རང་ཚོ་ཡང་འགྲེལ་པ་རེ་བྱེད་པ་ད་སྤྱན་རས་གཟིགས་ཟེར་དེ་ཚོ། ད་གཟིགས་སའི་ཡུལ་གདུལ་བྱ། གདུལ་བྱའི་སྡུག་བསྔལ་དེ་རེད། རེད་བ། དེ་མི་ཞུ་བསམ་རྒྱུ་མེད་བསྟན་མཁན་སོང་ཙང་ཨ་ནི་སྤྱན་རས་གཟིགས་ཟེར་ཐུགས་སུ་ལབ་ཆོག་གི་རེད་ད། འགྲོ་བའི་སྡུག་བསྔལ་ཁོ་ན་བསམ་པ། འགྲོ་བ་སྡུག་བསྔལ་གྱི་གནས་ལས་གྲོལ་ན་ཅི་མ་རུང་སྙམ་པའི་བསམ་པ་ཁོ་ན་དང་ལྡན་པ། སྤྱན་རས་གཟིགས་ཟེར། ད་ད་ག་རང་ལ་གཟིགས་པ་སོང་ཙང་འགྲོ་བའི་སྡུག་བསྔལ་ཁོ་ན་ལ་གཟིགས་པ་སོང་ཙང་ཨ་ནི་སྤྱན་རས་གཟིགས་ཐུགས་སུ་ཕར་ལྷོད་ལྷོད་ཅིག་ཐུགས་སུ་ལབ་ཆོག་རེད། དེ་ནས་དབང་ཕྱུག་ཟེར་གྱི་འདུག་ག་དབང་ཕྱུག་ཟེར་དེ། ད་དབང་ཕྱུག་ད་མང་པོ་ཞེ་པོ་ཅིག་ཡོད་རེད་ང་རང་ཚོ་རེད་བ། དེ་ནས་སྟོང་པ་ཉིད་ལ་དབང་ཕྱུག་པ། བྱང་ཆུབ་པ། རེད་བ། སྟོང་པ་ཉིད་ལ་བྱང་ཆུབ་པ། བདེན་པ་གཉིས་ལ་བྱང་ཆུབ་པ། འགྲོ་བའི་བདེ་སྡུག་ལ་བྱང་ཆུབ་པ། ད་དེ་བཞག་ཆོག་གི་རེད། དབང་ཕྱུག་ཟེར་གཙོ་བོ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་དེ་དེ་ནི་དེ་ནི་ཆོས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་གཅིག་ཏུ་འདུས་པ་སོང་ཙང་ད་སྙིང་རྗེའི་ཐོག་ནས་ཕར་དབང་ཕྱུག་པ། ཐུགས་རྗེ་ལམ་ནས་འགྲོ་གི་རེད་བ། ད་ལྷོད་ལྷོད་རབ་ཅིག་ད་ང་རང་ཚོ་གོ་ཐུབ་ཚུལ་ཅིག་མ་རེད་བ། དབང་ཕྱུག་ཟེར་བྱས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ། དེ་ཚོ་ག་རེ་ཟེར་ན་ཤེས་རབ་ཕ་རོལ་ཏུ་ཕྱིན་པ་དེ་ཡུལ་ཅན་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་གོ་དགོས་ཀྱི་ཡོད་རེད་བ། ཡུལ་ཤེས་ཅན་དང་ཡུལ་ཅན་ཤེས་ཅན་གཉིས་ཀྱི་ནང་ནས་ཡུལ་ཅན་ཤེས་ཅན་བྱས། ཡུལ་ཅན་ཤེས་ཅན་དེ་ལ་སློབ་པའི་རྒྱུད་ཀྱི་ཤེས་ཅན་དང་། དེ་ནས་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་ཅན་གཉིས་ཡོད་པས་ཕ་རོལ་ཏུ་ཕྱིན་པ་ཟེར་ལབ་དུས་ཙང་འདི་ཡུལ་ཅན་ཤེས་ཅན་ལ་གོ་ག་ས་འདི་རྣམ་མཁྱེན་ལྟ་བུ་ལ་གོ་དགོས་རེད་བ། གོ་དགོས་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཟབ་མོའི་སྤྱོད་པ་ཉིད་ལ་ཟེར་བྱས། རྣམ་པར་ལྟ་ཞིང་ཟེར་བྱས། ད་འདི་ཚོ། དེ་ཕལ་ཆེར་ཕལ་ཆེར་ང་ཚོ་ད་གཤམ་དུ་བ་ལབ་ཆོག་གི་རེད་བ། ཁ་ཤས་ཟབ་མོ་སྤྱད་པ་སྤྱོད་པ་དང་སྤྱོད་པ་སྤྱད་པ་ཟེར་བྱས་དཔེ་ཆ་མི་འདྲ་བ་གཉིས་སླེབས་ཡོང་གི་འདུག་ག་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་ན་ཟེར། ཟབ་མོ་སྤྱད་པ་སྤྱོད་པར་འདོད་པ་ན། བསྟན་དར་ལྷ་རམས་པའི་གསུང་ནང་དུ་བ་བྱས་ན་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་ཟེར་མ་དག་པ་ཡིན་ཟེར་འདུག་ག་སྤྱོད་པ་སྤྱད་པར་འདོད་པ་ཟེར་ལབ་དགོས་ཀྱི་ཡོད་རེད། ད་ད་ལྟ་འདི་ང་རང་ཚོ་ཟབ་མོ་སྤྱོད་པ་ཉིད་ལ་ཟེར་གྱི་འདུག་ག་རྣམ་པར་ལྟ་ཞིང་ཟེར་བྱས། ཟབ་མོ་སྤྱོད་པ། ད་ཟབ་མོ་སྟོང་པ་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པར་བྱེད་པའི་ཡུལ། དེ་ནི་སྟོང་པ་རང་བཞིན་མེད་པ། འོ་ད་དེ་ལ་ཕར་འཇུག་པའི་དོན་ཡིན་པ་རེད། ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཟེར་བྱས། ད་སྟོང་པ་རང་བཞིན་མེད་པ་ལ་བསམ་བློ་བཏང་པའི་དོན་དག་རེད་བ། རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བྱས། ད་འདི་ཚོ་ད་དུང་ང་རང་ཚོ་དེ་གཅིག་རེད་ཤག་གླེང་གཞི་ད་དུང་མི་རྫོགས་པའི་བཟོ་འདྲ་ཅིག་རེད་ད་རེད་ཡ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བྱས། ད་ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཅས་ཕུང་པོ་ལྔ་བྱས། ཕུང་པོ་ལྔ་ལ་ཚུར་སྦྱར་བ་དེའི་ནང་ནས་ཀྱང་། མིང་དངོས་སུ་ག་རེ་སྨོས་པ་རེད་ཟེར་ན་གཟུགས་ཀྱི་ཕུང་པོ་སྨོས་འདུག་ག་དང་པོ་དང་པོ་ཁོ་ར་ཕུང་པོ་ལྔ་པོ་དེ་རང་བཞིན་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ། ཨ་ནི་ག་རེ། གཟུགས་སྟོང་པའོ་ཟེར་ལབ་འདུག་ག་བུམ་པ་ཟེར་ལབ་མི་འདུག་ཀ་བ་ལབ་མི་འདུག་གང་ཟག་ལབ་མི་འདུག་ག་གཟུགས་སྨོས་པ་རེད། དེ་ལ་དམིགས་བསལ་གྱི་ཁྱད་ཆོས་གཅིག་ཡོད་རེད་ད། ཕུང་པོ་ལྔའི་ནང་ནས། ང་རང་ཚོ་ག་རེ་གལ་ཆེ་གི་རེད་ད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་བྱས། ད་གལ་ཆེ་སོང་ཆོས་རྣམ་ཤེས་ཕུང་པོ་ཐོག་ཐུག་འགྲོ་གི་མིན་འགྲོ། ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་ཟེར་བྱས། ཕུང་པོ་ལྔ་པོ་དེ་དག་ལ་ཡང་། རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་བྱས། ད་དེ་ནས་མར་ང་ཚོ་དེ་རེད་ཤག་འདི་གླེང་གཞི་འདི། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡོད་རེད་བ། གླེང་གཞི་ཐུན་མོང་མ་ཡིན་པ་ཟེར་བྱས། ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་བྱས། ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་ག་རེ་ཟེར་ན། དེ་ཁ་སང་ཐོག་ལབ་ད་ལབ་ཚར་རེད། ང་རང་ཚོ་མདོ་གཞན་ལའང་ཡོད་པའི་ཆ་ནས་དེ་ནི་ཐུན་མོང་གི་གླེང་གཞི་བྱས། མདོ་གཞན་ལ་མེད་པ་འདི་ཁོ་ན་ལ་ཡོད་པའི་ཆ་ནས་དེ་ནི་ཐུན་མོང་མ་ཡིན་པའི་གླེང་གཞི་ཐུག་ཅིག་བཞག་ཆོག་གི་རེད་བ། དེའི་ཚེ་ཟེར། ད་དེ་ནི་མ་རེད། ད་ང་རང་ཚོ་དེའི་ཚེ་ཟེར་དེ་གཙོ་བོ་ག་རེ་ཟེར་ན། ཉན་པའི་འཁོར། དགེ་རྩ་ཡོངས་སུ་སྨིན་པ། ཆོས་སྟོན་པའི་དུས་ལ་བབ་པ། དེའི་ཚེ་ཟེར་ཞིག་འདུག་གོ། ད་ལྟའི་འདི་ཚིག་འདི་འདྲ་བ། དེའི་ཚེ་ཟེར་དེ་གཙོ་བོ་ག་རེ་ཟེར་ན། ཉན་པའི་འཁོར་རྣམས་ཟེར། ཉན་པའི་འཁོར་དེ་ལ་ག་རེ་ཡོད་རེད་ཟེར་ན། གང་ཉན་ན་ཤེས་རབ་སྙིང་པོ་རེད་བ། ཉན་པའི་འཁོར་དེ་ལ་ཉན་ཐོས་རང་རྒྱལ། ཐེག་ཆེན། ལམ་དུ་མ་ཞུགས་པ། རབ་བྱུང་། དེ་ནས་མི་སྐྱ། འོ་ད་དེ་གྲངས་དེ་ཚོ་གང་ག་ཡོད་རེད་བ། འཁོར་དེ་རྣམས། དེ་ནས། དགེ་རྩ་ཡོངས་སུ་སྨིན་ནས་རེད་བ། ཆོས་སྟོན་པའི་དུས་ལ་བབ་པ་ཤ་སྟག་རེད་ཟེར། ད་དགེ་རྩ་ཡོངས་སུ་སྨིན་པ་རེད་ཟེར་བྱས། དགེ་བའི་རྩ་བ། སྨིན་ཟེར་ལབ་ཡོང་དུས་ཙམ་ལ་ད་དེ་དང་གཅིག་པར་ད་ང་རང་ཚོའི་ས་བོན། ཞིང་ལ་བཤོས་པ་དང་གཅིག་པ་རེད། ས་བོན་ཞིང་ལ་ཕར་བཤོས་བཞག་རེད་བ། བཤོས། ཨ་ནི། ད་སྨིན་ཡོང་དུས་ཙང་ལ་ག་རེའི་རྐྱེན་འཕྲད་པ་རེད་ཟེར་ལབ་དུས་ཙང་ལ་ཆུ་ལུད་ཀྱི་རྐྱེན་འཕྲད་ནས་ཨ་ནི་མྱུ་གུ་ཚུར་ཐོན་རྒྱུ་བྱུང་བ་རེད། ས་བོན་གྱི་གནས་འགྱུར་མྱུ་གུའི་ངོ་བོ་ལ་ཕྱིན་པ་རེད། ས་བོན་གྱི་གནས་འགྱུར་ནས་མྱུ་གུའི་ངོ་བོ་ལ་ཕྱིན་པ་དེའི་ཚེ་ཨ་ནི་སྨིན་པ་རེད། འབྲས་བུ་སྨིན་ཟེར་གྱི་འདུག་ག། འབྲས་བུ་སྨིན་ཟེར་ལབ་དུས་ཙང་ང་རང་འཇིག་རྟེན་འགྲོ་ལུགས་ར་བ་བྱས་ན་ཕར་བཏབ་ནས་གཞུག་གུ་སྟོན་མཚམས་ལ་ནི་ཟ་ཆོག་ཆོག་ཚུར་ལེན་ཡ་དེ་ལ་སྨིན་པ་ཟེར་གྱི་རེད་བ། ང་རང་འདི་ནས་བྱས་ན་ད་ལྟ་སྨིན་ཟེར་ཡ་དེ་ཁོ་ས་བོན་གྱི་ཕར་བསྐྲུན་ནས་ས་བོན་གྱི་ནུས་པ་ཡོངས་སུ་འགགས་པ་དེའི་ཚེ་ཨ་ནི་མྱུ་གུ་སྨིན་སོང་རེད། འབྲས་བུ་སྨིན་པ་རེད། རེད་བ། ས་བོན་གྱི་བྱ་བ་འགག་དགོས་རེད་བ། ས་བོན་གྱི་བྱ་བ་འགགས་པ་དང་ཨ་ནི་མྱུ་གུ་གྲུབ་པ་དུས་མཉམ་རེད། ང་རང་རྒྱུ་འབྲས་ཟེར་ནམ་རྒྱུན་དེ་བསམ་བཏང་དགོས་རེད་གོ། རྒྱུ་འབྲས་དུས་མཉམ་མི་མཉམ་ད་དེ་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ་མ་ཁྱབ། ཨ་ནི་དེ་རིང་མེ་ཡོད་རེད་མ་རེད། དུ་བ་ཡོད་མ་རེད་མ་རེད་ཟེར་ཡང་རྩོད་པ་ཅིག་སླེབས་ཀྱི་ཡོད་བ། ད་དེ་གཙོ་བོ་རབ་བསམ་བཏང་དུས་ཙང་ང་རང་ཚོ་འབྲས་བུ་གྲུབ་པ་དང་རྒྱུ་འགགས་པ་དུས་མཉམ་རེད་ཟེར་དེ་གཙོ་བོ་ག་རེ་ཟེར་ན། འབྲས་བུ་གྲུབ་པ་དེའི་ཚེ་རྒྱུའི་བྱ་བ་ཡོངས་རྫོགས་འགགས་ཚར་རེད། ད་རྒྱུའི་བྱ་བ་ཅིག་ལྷག་ཡོད་མ། རྒྱུའི་བྱ་བ་ལྷག་འདུག་ན་རྒྱུ་དུས་རེད། འབྲས་བུ་གྲུབ་པའི་དུས་མ་རེད། འབྲས་བུ་གྲུབ་པ་དེའི་ཚེ་རྒྱུའི་བྱ་བ་ཡོངས་རྫོགས་འགགས་ཚར་རེད། འོ་དེ་བསམ་བཏང་དགོས་རེད་བ། ང་རང་ཚོ་བྱས་ཙང་ས་བོན་འདྲ་པོ་ཅིག་ན་འདུག་སེ་རེད་ཤག། མྱུ་གུ་གྲུབ་པ་དང་ཨ་ནི་ས་བོན་གྱི་བྱ་བ་ཡོངས་རྫོགས་འགགས། ཨ་ནི་མྱུ་གུ་གྲུབ་ཡ་དེ་རྐྱེན་ག་རེ་བྱས་ཡོད་རེད་ཟེར་ན་ཆུ་ལུད་དྲོད་གཤེར་གྱི་རྐྱེན་བྱས་ཨ་ནི་མྱུ་གུ་དེ་གྲུབ་པ་རེད་བ། བྱས་ཙང་འབྲས་བུ་སྨིན་ས་གཙོ་བོ་དེ་རེད། སྨིན་པར་བྱེད་པ་ལ་ས་བོན་ཅིག་དགོས་ཀྱི་ཡོད་རེད་བ། ད་ད་ལྟ་ང་ཚོ་འདི་བརྩིས་ཡོང་དུས་ཙང་ལ། ད་ཤེས་རབ་སྙིང་པོ་ཉན་ཡག་གི་སྐལ་ལྡན་གྱི་གདུལ་བྱ་ལ་འགྱུར་ཡག་གི་ལས་བཟང་པོ་དེ་གས་བསགས་ཚར་རེད། ལས་བཟང་པོ་བསགས་ནས་ད་རྐྱེན་ག་རེ་སྨིན་པ་རེད་ཟེར་ལབ་དུས་ཙང་ཨ་ནི་བྱ་རྒོད་ཕུང་པོའི་རི་ལ་བཅོམ་ལྡན་འདས་ཕེབས་ནས་རྐྱེན་འོ་དེ་འདྲ་ཅིག་འཕྲད་བྱས་དེ་ནི་སྨིན་པ་རེད། རེད་བ། གདུལ་བྱ་སྨིན་ཟེར་ཡ་ཞིག་འདུག་ག། དགེ་རྩ་ཡོངས་སུ་སྨིན་བྱས་དགེ་རྩ་སྔོན་བསགས། དེ་རྒྱུ་ཅིག་རེད། ད་དེ་ལ་རྐྱེན་འཕྲད་དགོས་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་འདི་འབྲས་ཟེར་ཡ་དེ་དེ་འདྲ་ཅིག་རེད། ད་རྒྱུ་དེ་ལ་རྐྱེན་ཅིག་མ་འཕྲད་ན་འབྲས་བུ་གྲུབ་ཐུབ་ཀྱི་མ། ཡིན་གཅིག་མིན་གཅིག་རྐྱེན་འཕྲད་དགོས་ཀྱི་ཡོད་རེད་བ། འདུག་སེ་རེད་ཤག། དགེ་རྩ་ཡོངས་སུ་སྨིན་ནས་དེ་ནི་ཆོས་སྟོན་པའི་དུས་ལ་བབ་པ་རེད། དེ་ཏག་ཏག་ཁོ་ར་དེ་ང་རང་ཚོ་ཕུན་སུམ་ཚོགས་པ་བཞི་ཁ་སང་ཕྱིན་ཚར་སོང་ང་། ཨོ་ད་འདུག་སེ་རེད། འཁོར་ཕུན་སུམ་ཚོགས་པ་བྱས། ཨ་ནི་དགེ་རྩ་དེ་ཡོངས་སུ་སྨིན་ཡོང་གི་ཡོད་རེད་བ། འཁོར་འདུག་སེ་རེད་ཤག། ད་སྨིན་པ་དེ་ལ་ང་རང་ཚོ་གཙོ་བོ་དེ་དགོས་ཀྱི་ཡོད་རེད། ཤེས་རབ་དབང་པོ་རྒྱུད་སྨིན་གསུམ་ཤས་ཆེ། རྣམ་སྨིན་ལས་སྒྲིབ་ཉོན་མོངས་གསུམ་ཤས་ཆུང་ཟེར་བྱས། རྣམ་སྨིན་ཤས་ཆུང་བ། ལས་སྒྲིབ་ཤས་ཆུང་བ། ཉོན་མོངས་ཤས་ཆུང་བ། དེ་དགོས་ཀྱི་ཡོད་རེད། ཨ་ནི་ཤེས་རབ་ཤས་ཆེ་བ། དབང་པོ་ཤས་ཆེ་བ། རྒྱུད་སྨིན་པ་ཤས་ཆེ་བ། ད་ད་ལྟ་འདི་ཁ་ཐུག་ལ་ཧ་གོ་སོང་ང་། གདུལ་བྱ་ཐོག་གང་ག་དེ་འདྲ་རེད་འདུག་བ་རེད། སྨིན་པ་གསུམ་ཤས་ཆེ་བ་བྱས། ཨ་ནི་ལྡོག་ཕྱོགས་དེ་གས་ཤས་ཆུང་བ་བྱས། གཞན་སྣོད་རུང་ཆགས་ཀྱི་ཡོད་མ་རེད་བ། འོ་ད་འདུག་སེ་རེད་ཤག། བྱས་ཙང་ང་རང་ཚོའི་རྒྱུད་ལ་དེ་ནི་ད་འདི་ལྟ་བུ་དཔེ་སྦྱར་ནས་ལས་སྣ་ཚོགས་ཡོད་རེད་བ། ལས་ངན་པ་ཡོད་རེད། ལས་བཟང་པོ་ཡོད་རེད། ལས་བཟང་པོ་དེ་ལ་དེ་ནི་རྐྱེན་ད་ད་ལྟའི་གོ་སྐབས་ར་འདི་ཚོ་འཕྲད་ཡོང་དུས་ཙང་ཡག་པོ་ཡོང་གི་རེད་བ། ལས་ངན་པ་དེ་ལ་གཟབ་གཟབ་བྱེད་དགོས་རེད། ད་ང་རང་ཚོ་ཕྱི་རྐྱེན་དང་ནང་རྐྱེན་སྣ་ཚོགས་ཡོད་རེད་བ། ཕྱི་རྐྱེན་དེང་དུས་ཀྱི་གཟི་ལྡན་དགུ་ལྡན་འདུག་ག། འོ་ད་དེ་དཔེ་གཟབ་གཟབ་བྱེད་དགོས་རེད། ཨ་ནི་དེ་ལ་ནང་རྐྱེན་སོ་སོ་སེམས་དེ་ལ་དགའ་ཞེན་ཆགས་ཞེན། གཅེས་སེམས་འོ་དེ་སླེབས་ཡོང་དུས་ཙང་རྐྱེན་དེ་འཕྲད་སོང་ན་ཨ་ནི་ལམ་རྒྱང་འཕྲོ་བརླག་འགྲོ་གི་རེད་ད། རྐྱེན་བཀག་རྒྱུ་གལ་ཆེན་པོ་ཞེ་པོ་ཅིག་རེད། ལས་དང་རྐྱེན་གཉིས་ཀྱི་ནང་ནས་རྐྱེན་གཙོ་ཆེ་གི་འདུག་ག། དངོས་གནས་དྲང་གནས་རེད། ལས་ངན་པ་ཅིག་བསགས་ཤོད་ན་རྐྱེན་དེ་དང་མི་འཕྲད་པ་བྱས་པ་ན་གང་འཚམ་ཅིག་ལ་ལས་དེ་མེད་པ་བཟོས་བཞག་ཡོད་རེད། བསླུ་ཡག་ཡོད་རེད། རྩ་བའི་ཆ་ནས་ལས་འབྲས་བསླུ་བ་མེད་པ་རེད། བསླུ་བ་རྩ་ནས་ཡོད་མ་རེད་པ། ཡིན་ནའང་ལས་ཁ་ཤས་མེད་པ་བཟོ་ཡག་ཡོད་རེད་ད། དངོས་གནས་དྲང་གནས་རེད། དེ་གཏན་འཁེལ་ཐོག་བྱས་ཙང་ང་རང་ཚོའི་རྒྱུད་ལ་ད་ལྟ་མ་འོས་པའི་ལས་སྡུག་པོ་མང་པོ་ཡོད་རེད་བ། དེ་ལ་རྐྱེན་མ་འཕྲད་པ་བྱེད་རྒྱུ་གལ་ཆེ་ཤོས་རེད། ཚེ་ད་རེས་པའི་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་སྡུག་རུས་བརྒྱབ་ནས་རྐྱེན་དེ་དང་མི་འཕྲད་ན་ཕལ་ཆེར་ད་གཞུག་གུ་ནས་དེ་རྐྱེན་དེ་འཕྲད་ཀྱི་མ་རེད། ཅིག་ཐར་སོང་ང་། འོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ད། གཟབ་གཟབ་བྱེད་དགོས་རེད། མི་འཕྲད་པ་བྱེད་རྒྱུ་དེ་རྐྱེན་མི་འཕྲད་པ་བྱེད་རྒྱུ་དེ་རེད་བ། རྐྱེན་བཀག་རྒྱུ་གལ་ཆེ་ཤོས་རེད་ཤག། ང་རང་ཚོ་ཕྱི་ལོགས་དེ་བར་འགྲོ་ཡོང་དུས་ཙང་ལ་རྐྱེན་འདྲ་མ་འདྲ་འཕྲད་ཡོང་གི་རེད་བ། འཕྲད་དུས་ཙང་ད་ཚོར་སྣང་དགོས་རེད། ཡག་ག་རེད་འདུག་ག་སྡུག་ག་རེད་འདུག་ག་ཚོར་སྣང་སྐྱེས། ཚོར་སྣང་མེད་ན་འགྲིག་གི་མ་རེད་ཟེར། ཚོར་སྣང་ཅིག་བྱུང་སོང་ན་ཨ་ནི་གཞི་ནས་བཀག་འགོག་བྱེད་ཡ་བསམ་བཏང་ཐུབ་ཀྱི་རེད་བ། གཞི་ནས་བཀག་འགོག་བྱས་ན་དེ་རྐྱེན་དེ་བཀག་པ་རེད། རྐྱེན་བཀག་པའི་གཞུག་དེ་དེ་སྣང་དག་ཁྱོན་ནས་ཡོད་མ། མང་པོ་ཅིག་རྐྱེན་བཀག་ཐུབ་ཀྱི་ཡོད་མ་རེད་བ། འཕྲོ་བརླག་འགྲོ་ཡ་ཡིན་ན་རེད། ག་རེ་ག་རེ་ཡིན་ན་འོ་ཐུགས་སུ་ཡོང་གི་ཡོད་རེད། འདུག་སེ་བྱས། ད་ག་རེ་ང་རང་ཚོ་འདུག་སེ་དེ་ནས་ཟབ་མོ་སྣང་བ་ཞེས་བྱ་བ་ཟེར་གྱི་འདུག་བ། ད་ཟབ་མོ་ཟེར་ཡ་དེ་ཁོ། ཟབ་མོ་ཟེར་ལབ་པ་རེད། ད་རྟོགས་དཀའ་བའི་དོན་དག་རེད། བློ་ལ་འཆར་དཀའ་བའི་དོན་དག་རེད། ཟབ་མོ་ཟེར་གྱི་འདུག་ག། དཀའ་མོ་ཟེར་གྱི་རེད་བ། འོ་ད་འདུག་སེ་རེད་ཤག། ང་རང་ཚོ་ཟབ་མོ་སྣང་བ་ཟེར་གྱི་འདུག་བ། དེ་གཙོ་བོ་ག་རེ་ཟེར་ན་ཟབ་མོ་ཟེར་དེ་ཁོ་བློ་ལ་འཆར་དཀའ་བ་རེད་བ། དཔེར་ན་མཚོའི་ནང་དུ་དེ་འདུག་ག། ང་རང་ཚོ་ཉི་ཟླ་ལ་སོགས་པའི་གཟུགས་བརྙན་འཆར་མི་དཀའ་ཡང་། ཨ་ནི་ནམ་མཁའི་མཐའ་འཆར་དཀའ་བ་རེད་ཟེར་བྱས། ནམ་མཁའི་མཐའ་དེ་འཆར་དཀའ་བ་རེད་ཟེར། ནམ་མཁའི་མཐའ་ཚད་བཟུང་ཐུབ་ཀྱི་མི་འདུག་བ། ང་རང་ཚོ་བཟུང་ཐུབ་ཀྱི་མ། ཚད་བཟུང་ཡོད་ན་ཡང་། ཨ་ནི་བར་སྣང་དུ་ཤར་བསྡད་མཁན་གྱི་ཉི་ཟླ་འདུག་ག། དེ་ལུས་དུ་ཤར་བདེ་པོ་ཞེ་པོ་རེད་ཟེར། ཁོ་མིག་ལྟ་རྒྱུ་ཡོད་རེད། དཔེར་ན་འདུག་སེ་ཡར་བལྟས་ན་ལྟ་མི་བཟོད་པ་ཡོད་ན་ཡང་ཆུའི་དཀྱིལ་ལྟ་ཤོག་དང་། དེ་ནི་ཉི་མ་ཟླ་བ་གསལ་པོ་ཞེ་པོ་ཅིག་མིག་ཡུལ་དུ་འཆར་ཐུབ་ཀྱི་རེད་བ། འོ་ད་དེ་འདྲས་ཀྱི་དཔེ་སྦྱར་གྱི་ཡོད་རེད། ང་རང་ཚོ་ཟབ་མོ་སྣང་བ་ཞེས་པའི་ཟབ་མོ་དེ་ཚོ་བློ་ལ་འཆར་དཀའ་བ། དཔེར་ན་རྒྱ་མཚོའི་ནང་དུ་དེ་ནི་ཉི་ཟླ་སོགས་ཀྱི་གཟུགས་བརྙན་འཆར་མི་དཀའ་ཡང་ཟེར་བྱས། ནམ་མཁའི་མཐའ་འཆར་དཀའ་བ་ལྟར་ཟེར། ད་འདུག་སེ་རེད་ཤག། ཀུན་རྫོབ་འཆར་སླ་ཞིང་དེ་ནས་དོན་དམ་འཆར་དཀའ་བའི་དོན་དག་རེད་ཟེར་བྱས། ཧ་གོ་སོང་ངོ་། ཟབ་མོ་སྣང་བ་ཟེར་ཏེ། ད་དེ་ནས་དཔེ་དོན་གཉིས་བཤད་ཀྱི་འདུག་ག། ད་དཔེ་རབ་དེ་ག་རེ་ཟེར་ལབ་དུས་ཙང་ལ། ནམ་མཁའི་མཐའ་བློ་ལ་འཆར་དཀའ་བ་རེད་ཟེར་བྱས། དེ་དོན་ལ་ཚུར་སྦྱར་ཡོང་དུས་ཙང་ལ་ཟབ་མོ་སྟོང་པ་ཉིད་ཟེར་དེ་ཤིན་ཏུ་ནས་བློ་ལ་འཆར་དཀའ་བ་རེད། ད་ནམ་མཁའི་མཐའ་འཆར་དཀའ་བ་ཡིན་ན་ཡང་ཉི་ཟླ་འཆར་སླ་བ་རེད། དཔེར་ན་རྒྱ་མཚོའི་གཏིང་ནས་ཨ་ནི་མིག་གི་སྤྱོད་ཡུལ་དུ་དཔེ་གསལ་པོ་ཞེ་པོ་ཅིག་འགྱུར་གྱི་ཡོད་རེད། དེ་ཚུར་སྦྱར་ཡོང་དུས་ཙང་ལ་ཨ་ནི་ཀུན་རྫོབ་བློ་ལ་འཆར་དཀའ་བ་རེད་ཟེར་ལབ་པ་རེད། ད་དེའི་ཀུན་རྫོབ་དེ་ང་རང་ཚོ་ཀུན་རྫོབ་རགས་པ་དེ་རེད་མ་གཏོགས་ཀུན་རྫོབ་ཕྲ་མོ་དེ་སྟོང་ཉིད་ལས་ཀྱང་བློ་ལ་འཆར་དཀའ་བ་རེད། འཆར་དཀའ་ཟེར་གྱི་རེད་བ། ད་ང་རང་ཚོས་ངེས་པ་རྙེད་པ་བྱེད་དགོས་བྱུང་ན་སྟོང་ཉིད་རྟོགས་ཚར་ནས་མ་གཏོགས་གཅིག་ཀུན་རྫོབ་ཕྲ་མོ་ངེས་པ་རྙེད་ཐུབ་ཀྱི་མ་རེད་བ། འོ་དེའི་ཆ་ནས་དེ་ནི་ཟབ་མོ་ཟེར་བྱས་རེད་བ། ད་ཟབ་མོ་ཟེར་དེ་ང་ཚོ་ཧ་གོ་གི་རེད། ཁོ་རྟོགས་དཀའ་བ་དང་ཤེས་དཀའ་བ་དང་ཕྲ་བོ་ཡིན་པའི་རྒྱུ་མཚན་རེད་བ་ཅིག་རེད་བ། སྣང་བ་ཟེར་དེ་ད་དེ་ལྟ་བུའི་ཟབ་མོ་མཁྱེན་པའི་ཡེ་ཤེས་ལ་གོ་དགོས་ཀྱི་ཡོད་རེད་ཟེར། ཟབ་མོ་སྣང་བ་ཟེར་གྱི་འདུག་ག། སྣང་བ་ཟེར་བྱས། སྣང་བ་ཟེར་དེ་ང་རང་ཚོ་དེ་ཡོད་བ། མིག་ཤེས་ལ་སྣང་བ་ཟེར་ཡ་རེད་བ། དེ་ནི་དབང་པོ་ལྔ་ལ་སྣང་བ་ཟེར་རོ། སྣང་སྟངས་སྣང་ལུགས་ཅིག་ཡོད་རེད་བ། ཡུལ་གྱི་རྣམ་པ་ཤར་སྟངས་ད་དེ་ལ་ཕར་གོ་རྒྱུ་རེད་བ། ང་རང་ཚོ་སྣང་བ་ཟེར་དེ་དེ་ལྟ་བུའི་ཟབ་མོ་དེ་ནི་མཁྱེན་པ་ལ་ཡ། མཁྱེན་པའི་ཡེ་ཤེས་ལ་ཡ་དེ་ནི་སྣང་བ་ཟེར་བ་བྱ་དགོས་ཀྱི་ཡོད་རེད་ཟེར་བྱས། ཆོས་ཀྱི་རྣམ་གྲངས་ཟེར་དེ་ད་གཙོ་བོ་ག་རེ་ཟེར་ན་ཕུང་ཁམས་སྐྱེ་མཆེད་རེད་བ། དེ་ཚོར་གོ་དགོས་ཀྱི་ཡོད་རེད། ཕུང་པོ་ལྔ། དེ་ནི་ཁམས་དྲུག། སྐྱེ་མཆེད་12། འོ་ད་དེ་ག་ལ་ཕར་སྦྱར་རྒྱུ་རེད། རེད་བ། རྣམ་གྲངས་ཟེར་དེ་ཕུང་ཁམས་སྐྱེ་མཆེད་རྣམ་གྲངས་ཟེར་བྱས། ད་ང་ཚོ་གཤམ་དེ་ནས་མར་ལ་སྦྱར་ཡོང་གི་འདུག་ག། གཟུགས་ལ་སྦྱར། ཨ་ནི་དེ་ཕུང་པོ་ལྔ་གཞན་དག་དང་དེ་ནི་སྐྱེ་མཆེད་12་གང་ག་ལ་ཕར་སྦྱར་ཡོང་འདུག་ག། ཆོས་ཀྱི་རྣམ་གྲངས་ཟེར་བྱས། སྤྱིར་བཏང་རྣམ་གྲངས་ཟེར་དེ་ང་རང་ཚོ་མིང་གཅིག་པ་ལ་རྣམ་གྲངས་ཟེར་རུ་དེ་འདྲས་ཟེར་ཡོང་གི་འདུག་ག། ད་ལྟའི་དེ་རྣམ་གྲངས་ཟེར་དེ་དེ་འདྲས་རང་མ་རེད། མིང་གཅིག་པ་ཙམ་རང་མ་རེད། རེད་བ། ཕུང་པོ་ལྔ། དེ་ནས་ཁམས་དྲུག། སྐྱེ་མཆེད་12། རྣམ་གྲངས་མང་། སྦྱར་ས་མང་པོ་ཞིག་ཡོད་རེད་བ། སྦྱར་སའི་གྲངས་ལ་ཕར་གོ་རྒྱུ་རེད། རྣམ་གྲངས་ཟེར་དེ་རེད་བ། འདུག་སེ་བྱས། ད་དེ་ནས་ག་པར་སླེབས་རེད། ཡང་དེའི་ཚེ་ཟེར་དེ་རེད་བས་ད། ཡང་དེའི་ཚེ། བྱང་ཆུབ་སེམས་དཔའ་ཆེན་པོ་ཟེར་བ། ཡང་དེའི་ཚེ་ཞེས་པའི་ཡང་སྒྲ། ད་ངེས་བཟུང་གི་ཚིག་ལ་བྱེད་དགོས་ཀྱི་ཡོད་རེད་ཟེར། ཡང་ཟེར་དེ་ངེས་བཟུང་གི་ཚིག་ལ་བྱེད་དགོས་ཀྱི་རེད་ཟེར་བྱས། གདུལ་བྱ་རྒྱུད་སྨིན་པའི་དེ་ནི་དུས་ཁོ་ནའི་ཚེ་ཟེར་འདྲ་བོ་ཅིག་ཡིན་པ་འདྲ། ཡང་སྒྲ་དེ་ཡང་དེའི་ཚེ་ཟེར་བྱས་བྱས། ཡང་སྒྲ་ངེས་བཟུང་། ག་རེའི་ཐོག་ལ་འཇུག་དགོས་ཀྱི་རེད་ཟེར་ལབ་དུས་ཙམ་ལ། གདུལ་བྱ་རྒྱུད་སྨིན་པ་ལ་ཕར་གོ་དགོས་ཀྱི་ཡོད་རེད་ཟེར་བྱས་རེད་བ། ཡང་དེའི་ཚེ་ཟེར་དེ། རྒྱུད་སྨིན་པའི་དུས་ཁོ་ནའི་ཚེ་ན་ཟེར་ཡག་བཟོ་འདྲ་བོ་ཅིག་ཡིན་པ་རེད། ད་རྒྱུད་ཟེར་དེ་ཤེས་རྒྱུད་རེད། ཤེས་རྒྱུད་ཟེར་དེ་ག་འདྲ་ཅིག་གོ་བ་ལེན་གྱི་ཡོད་རེད། ང་རང་ཚོ་སེམས་རྒྱུད་ཤེས་རྒྱུད་ཟེར་གྱི་འདུག་ག། ཤེས་རྒྱུད་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། རྒྱུད་ཟེར་དེ། རེད་བ། རྒྱུད་གཅིག་ཏུ་བརྒྱུད་པ་ཟེར་རུ་འདྲ་མང་པོ་ལབ་ཚར་རེད་བ། རྒྱུད་དེ་ལ་མང་པོ་འདུག་ག། མི་རྒྱུད། རིགས་རྒྱུད། རྒྱུད་གཅིག་ཏུ་བརྒྱུད་པ། འབྲས་སྐྱབས་རྒྱུད་སྐྱབས་དེ་ཚོ་གང་ག་རྒྱུད་ལ་ཕར་བརྩི་དགོས་འདུག་ག། ཨ་ནི་མི་བཟང་བ་མི་ངན་པ་དེ་ཚོ་གང་ག་རྒྱུད་ལ་ཕར་བརྩི་དགོས་འདུག་ག། རྒྱུད་ཟེར་དེ་གཙོ་བོ་ཤེས་རྒྱུད་ཅེས་ཤེས་པ་ལ་ཕར་བརྩི། དེའི་ཤེས་པ་དེ་ཡང་གཙོ་བོ་ག་རེ་ཟེར་ན་རྣམ་ཤེས་འདྲ་བོ་ཅིག་ལ་བརྩི། དེ་ལྟ་བུའི་རྣམ་ཤེས་དེ་ལ་ཡང་ཚེ་འདིའི་ཁྱད་པར་ཅན་རྣམ་ཤེས་དང་སྐྱེ་བ་ཐམས་ཅད་འཇུག་པའི་རྣམ་ཤེས་གཉིས་ཡོད་པས། ཨ་ནི་གཙོ་བོ་སྐྱེ་བ་ཐམས་ཅད་འཇུག་པའི་རྣམ་ཤེས་རེད། བག་ཆགས་ཞོག་ས་གང་ག་སྐྱེ་བ་ཐམས་ཅད་འཇུག་པའི་རྣམ་ཤེས་སྒང་ལ་བཞག། རེད་བ། ད་གཅིག་བཟང་མི་བཟང་དང་སྤྱོད་པ་དང་གཅིག་མ་ཟེར་དེ་ཚེ་འདི་ཁྱད་པར་ཅན་པ་དེ་ལ་བརྩི་རྒྱུ་རེད། མི་དེ་ཡག་པོ་འདུག། མི་དེ་སྡུག་ཅག་འདུག་ཟེར་སྐད་ཆ་གླེང་ཡོང་གི་འདུག་ག། དེ་ཚེ་འདི་ཁྱད་པར་ཅན་པ་དེ་ལ་ཕར་སྦྱར་དགོས་ཀྱི་ཡོད་རེད་བ། འོ་འདུག་སེ་ད་དེ་བཞག་རྒྱུ་རེད། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་དེ་རེད་བ། འོ་འདུག་སེ་རེད་ཤག། ད་དེ་ཚོ་གང་ཐུབ་ཐུབ་རོགས་བྱེད་མ་ངས།